ང་ཚོ་དེ་སྦེལ་ཀོབ་གཞིས་ཆགས་ལ་སྐྱེས་ཡོད་རེད། ང་ཚོ་འདམ་བག་ཁང་པ་ནང་ལོགས་ལ་བསྡད་བཞག་ཡོད་རེད། ལོ་རྟག་པར་རེ་བཞིན་ཁོ་བཟོ་བཅོས་རྩིས་རྩིས་རྒྱབ་ལོ་30་40་འདང་བ་རེད་བ། ད་དེང་སང་ང་ཚོ་ས་ཕག་དང་སི་མེན་དང་ལྕགས་དང་དེ་འདྲ་རྐྱང་རྐྱང་བེད་སྤྱོད་བཏང་གི་ཡོད་རེད། མཚམས་མཚམས་ད་ལྟ་ང་ཚོས་ཏོག་ཙམ་ནོར་གི་འདུག་ལས་ཀ་བྱེད་སྟངས་དེ་ད་ཞིབ་འཇུག་ཡག་པོ་བྱེད་དུས། ཁང་པ་ཞིག་རྒྱག་དགོས་ན་ཊེན་ཌར་བཏང་གི་ཡོད་རེད་བ། ཊེན་ཌར་བཏང་དུས་ཙམ་པ་གོང་ཆུང་ཤོས་དེར་སྤྲད་བཞག་གི་ཡོད་རེད། ད་གོང་ཆུང་ཤོས་དེ་ཁེ་བཟང་བཟོ་དགོས་རེད་བ། དེ་བྱེད་དུས་ཨ་ནི་རྒྱུ་ཆ་ལ་ཡ་ཁྱད་པར་ཕྱིན་བྱས་ཨ་ནི་ཁང་པ་བརྒྱབ་ཚར་ནས་ལོ་5་10་ནང་ལ་ལམ་སང་གསལ་ཁ་ཁེལ། དེ་འདྲའི་དངུལ་ཟ་བ་དང་དེ་འདྲའི་སྐད་ཆ་དེ་འདྲ་གང་ཡང་མ་རེད་དེ། ཡིན་ནའི་སྒྲིག་འཛུགས་གཅིག་གིས་དངུལ་གང་ཡོད་པ་དེ་བེད་སྤྱོད་ག་འདྲས་བཏང་དགོས་ཀྱི་ཡོད་མེད་དང་། དེ་ཚོའི་ཐོག་ནས་ད་མང་པོ་ཅིག་འཛུགས་སྐྲུན་སྒང་ལ་ཡ་ཞེ་པོ་ཅིག་ཕྱིན། ཨ་ནི་ལག་དངུལ་འདི་ཚོ་ཞེ་དྲག་མེད་པ་བྱས་དེའི་གནས་སྟངས་རེད་མ་གཏོགས། ཡང་དེ་སྐབས་དེ་དུས་ལས་ཀ་བྱེད་མཁན་ཚོ་ཅིག་ལྐོག་ཟ་རུལ་སུངས་བྱས་བཞག་པ་དང་དེ་འདྲའི་སྐད་ཆ་དེ་འདྲ་གང་ཡང་མ་རེད། ད་དེ་འདྲའི་གི་ཐོག་ནས་ད་དཔལ་འབྱོར་གྱི་གནས་སྟངས་དེ་ཉམས་དམའ་པོ་འདྲ་བོ་ཅིག་ཆགས་བསྡད་དུས་ད་ངས་སྨན་རྩིས་ཁང་ཆུ་ལ་མ་ཐིམ་མ་ཐིམ་རེད་ལབ་ནས་འདུག་བྱས་ནས་ལབ་དགོས་ཡ་དེ་རྒྱུ་མཚན་འདི་རེད། གནད་དོན་འདི་གཅིག་པ་གཅིག་རྐྱང་རེད་མ་གཏོགས་རྒྱལ་སྤྱིའི་ཁྲིམས་གཅིག་གི་འོག་ནས་ཡོང་གི་ཡོད་རེད་མ་གཏོགས་རྒྱལ་སྤྱིའི་ཁྲིམས་གཉིས་ཡོད་མ་རེད་ད་བྱས་ནས་བཤད་དུས་ཙམ་པ་ཁོ་ཚོ་ལབ་ཁག་པོ་ཆགས་ཀྱི་འདུག་ཨ། དེ་ནང་བཞིན་བྱས་ནས་ཁོ་ཚོས་ཕྱོགས་གཅིག་ནས་ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་རྒྱ་ནག་གིས་བཤད་ན་བཤད་ལབ་པ་ནང་བཞིན་བྱས་ནས་ནེ་ཙོ་ནང་བཞིན་བཤད། ཕྱོགས་གཞན་པ་གཅིག་ནས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་དང་རྒྱ་ནག་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་བར་ལ་གྲོས་མོལ་བྱུང་ན་དགའ་བསུ་ཡོད་ཟེར་དུས་ཙམ་པ་ལ་ང་ཚོ་འདུག་ཨ་ལས་ཐོབ་ཐང་འདུག་ཉན་ན་སྙིང་རྗེ་པོ་རེད་ཞིག་འདུག་ཨ། ང་ཚོ་བོད་པ་ལ་རྒྱབ་སྐྱོར་ཡོད་པའི་བཟོ་རེད་ཞིག་ཡིན་ནའི་བསམ་བློ་གཏིང་ཟབ་པོ་ཞིག་བཏང་པ་ཡིན་ན་ཁྱེད་རང་ཚོའི་ལངས་ཕྱོགས་དེ་ལངས་ཕྱོགས་གཉིས་དེ་འགལ་ཟླ་ཆགས་ཀྱི་འདུག་ཟེར་ནས་འགྲེལ་བཤད་རྒྱབ་ཀྱི་ཡོད་རེད་ང་ཚོ། རྩ་བའི་གི་སློབ་དཔོན་ཟམ་གདོང་རིན་པོ་ཆེ་སྔོན་མ་བཀའ་བློན་ཁྲི་པ་གནང་པའི་སྐབས་ལ་ང་བྱེད་དུས་ད་ཚོགས་གཙོ་བྱེད་ཡ་འགན་གྱི་འདུག་ཕྱིན་བྱུང་ཡོད་རེད། བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་ལ་ཡ་འགན་འཛིན་བྱས་པའི་སྐབས་དེར་རིན་པོ་ཆེ་མར་ལྡི་ལི་ལ་ཆིབས་བསྒྱུར་མང་པོ་གནང་གི་རེད། སྐབས་དེ་དུས་ནས་རིན་པོ་ཆེ་གིས་གསུངས་བསྡད་ཡ་གཅིག་དེ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཅིག་ག་རེ་ཟེར་དགོས་རེད། ད་མ་ལག་ག་འདྲ་ཅིག་ཡིན་པ་ཡིན་ནའི་ཚང་མ་ལོ་ཨ་ནི་རྒྱ་གར་གྱི་ཡུལ་ཁྲིམས་དང་མཐུན་པ་བཟོ་དགོས་ཡ་གི་དགོངས་བཞེས་རྒྱ་ཆེན་པོ་ཅིག་བཞེས་གནང་བ་རེད། སྐབས་དེ་དུས་དགོངས་པ་བཞེས་ཡ་ལ་ཡ་ད་བོད་མིའི་སྒྲིག་འཛུགས་ཟེར་དུས་ཙམ་པ་ལ་ཡ་རྒྱ་གར་གཞུང་གི་འོག་ལ་དེབ་སྐྱེལ་གཅིག་བྱས། ཨ་ནི་དེའི་འོག་ནས་ཨ་ནི་སྡེ་ཚན་ཡོངས་རྫོགས་གཅིག་ཁོ་དེའི་ཡན་ལག་བཟོ་རུ་བྱས་བྱས། ཨ་ནི་ཁྲིམས་མཐུན་གྱི་སྒྲིག་འཛུགས་རྒྱ་གར་གཞུང་གི་འགྲོ་ལུགས་དང་མཐུན་པ་ཅིག་བཟོ་ཡ་གི་དགོངས་པ་བཞེས་པ་རེད་དེ། ཡིན་ནའི་ད་ད་ལྟའི་ངོ་བོ་ཐོག་ནས་བྱས་པ་ཡིན་ན། ད་ང་ཚོ་བོད་མིའི་སྒྲིག་འཛུགས་འོག་ལ་ཡོད་བསྡད་པའི་གི་སྒྲིག་འཛུགས་ཚང་མ་ལ་ཨ་ནི་རྒྱ་གར་གཞུང་གིས་དེབ་སྐྱེལ་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྤྱིར་བཏང་ང་ཚོས་དེ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་པའི་སྐབས་དེ་རོགས་དངུལ་བྱིན་པ་ཡིན་ནའི་ཨ་ནི་རོགས་དངུལ་རག་པ་གཅིག་པོ་དགའ་ཡ་ཡོད་མ་རེད། ད་རོགས་དངུལ་དེ་ཡང་བེད་སྤྱོད་བཏང་སྟངས་དང་རྒྱ་གར་གཞུང་གི་དངུལ་དང་རྩིས་ཀྱི་འགྲོ་སྟངས་དེ་ཚོ་ཚང་མ་ལ་མཐུན་པ་ཅིག་བཟོ་དགོས་ཀྱི་འདུག་བ། ཨ་ནི་དེ་ནས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་ཡོད་རེད། དེ་ཚོ་ཡང་མཐུན་པ་དེ་བྱེད་དགོས་ཀྱི་འདུག་བསམ་བློ་མང་པོ་ཅིག་མཉམ་དུ་བཏང་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཅིག་ནང་བཞིན་བྱས་ནས་དངུལ་འདུག་སེ་རག་པ་དང་བེད་སྤྱོད་བཏང་ཆོག་ཆོག་བཟོ་རུ་ཅིག་ཡོད་མ་རེད། ལྷག་པར་དུ་ད་རྒྱ་གར་གཞུང་གིས་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཚོ་ལ་ཡང་དམ་ལ་ཞུགས་ཤིག་འགྲོ་གི་ཡོད་རེད། ད་2010་བར་དུ་བྱས་པ་ཡིན་ན་ཨ་ནི་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཚོ་ཡིན་ནའི་རེད། སོ་སའི་ཊི་དང་ཊ་རསི་ག་རེ་ཡིན་པ་ཡིན་ནའི་ཨ་ནི་དེའི་སྒང་ལ་ཕྱི་རྒྱལ་དངུལ་ལེན་ཆོག་ཡག་གི་ད་ལྟ་Foreign Contribution Regulation Act ཟེར་ཡ་དེའི་འོག་ལ་དེབ་སྐྱེལ་བྱས་བཞག་པ་དེ་ཚོ་ཡིན་ན། ཨ་ནི་འདི་གའི་ཚང་མ་རང་བཞིན་གྱིས་ལོ་ལྔ་ལྔ་ལྔ་ལ་ཡང་ད་བསྐྱར་གསོ་ཡིན་ཤག་འདྲ་བོ་ཅིག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། 2010་ནས་བྱས་ནས་རྒྱ་གར་གཞུང་གིས་དམ་ལ་ཞུགས་ཤིག་བཏང་བྱས། ད་ཁ་ཁ་ཡོད་མ་རེད། རྒྱ་གར་གཞུང་གིས་རྒྱལ་ཁབ་ཀྱི་བདེ་འཇགས་ལྟ་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་དམ་ལ་བཏང་བྱས་2018་ནས་བྱས་ནས་ད་དེབ་སྐྱེལ་བྱས་བཞག་པའི་ཚོགས་པ་གཉིས་ཀྱི་དམིགས་ཡུལ་དང་བྱེད་སྟངས་ཚོ་གཅིག་པ་ཡིན་པ་ཡིན་ནའི་ཨ་ནི་དངུལ་ཕར་ཚུར་སྤྲད་མ་ཆོག་ཡ་དང་། དེ་འདྲའི་ད་དམ་ལ་བཏང་དུས་ཨ་ནི་ང་ཚོ་དེ་བོད་མིའི་སྒྲིག་འཛུགས་ལ་ལྷག་པར་དུ་ཁྱད་པར་ཅིག་བཟོ་གི་ཡོད་རེད། ག་རེ་ཟེར་ན། ང་ཚོ་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་ཚང་མ་ལ་ཕར་ཚུར་གཅིག་གཅིག་འབྲེལ་བསྡད་ཡོད་རེད་པ། ཨ་ནི་གཅིག་ནས་མ་བཏང་ན་གཅིག་ནས་བཏང་དགོས་ཡ་དང་དེ་འདྲའི་གནས་ཚུལ་མང་པོ་བྱུང་དུས་ཡང་རྩིས་ཀྱི་འགྲོ་སྟངས་ཐོག་ལ་འགྱུར་བ་མང་པོ་ཞིག་བཏང་དགོས་ཡ་དང་། རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་དང་མཐུན་པ་བཟོ་དགོས་ཡ་མང་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ད་ཁྲིམས་སྒྲིག་ཁག་གཅིག་དེ་ང་རང་ཚོས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་ད་བཅའ་ཁྲིམས་བྱས། བཅའ་ཁྲིམས་གཙོ་བོ་གྱུར་པའི་དེའི་ཡན་ལག་ད་ཁྲིམས་སྒྲིག་གཞི་25་རྩ་6་ཅིག་འདུག་བཞིན་ཡོད་རེད། ད་དེ་གའི་དེའི་འགྱུར་བ་ག་རེ་བཏང་དགོས་ཀྱི་ཡོད་ནའི་ཚང་མ་ལོ་སྤྱི་འཐུས་ལྷན་ཚོགས་ལ་ཡར་འཁྱེར་བྱས་འགྱུར་བ་བཏང་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་རེད་བ། ད་ང་ཚོ་འཛིན་སྐྱོང་རང་བཀའ་ཤག་རང་གི་ཆ་བཞག་པ་ཡིན་ན། ཨ་ནི་སྒྲིག་གཞི་ཟེར་ཡ། བཀོད་ཁྱབ་ཟེར་ཡ། ལམ་སྟོན་ཟེར་ཡ། རྩ་འཛིན་ཟེར་ཡ། དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་སྒྲིག་འཛུགས་འདི་སྤྱི་ཡོངས་ནས་བྱས་པ་ཡིན་ན་མི་འབོར་དང་དེ་འདྲའི་གི་ཐོག་ནས་ཆུང་ཆུང་རེད་དེ། ཡིན་ནའི་གཞུང་གཅིག་གི་ངོ་བོ་ཆ་ལག་ཚང་བ་ཆ་ཚང་ཅིག་ཡོད་དུས་ཨ་ནི་སྒྲིག་གཞི་གི་མང་པོ་ཞེ་པོ་ཅིག་བཟོ་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་སྐབས་16་པའི་བཀའ་ཤག་ཐོག་མ་ཡང་སླེབས་དུས་ཙམ་པ་ནས་ནད་ཡམས་ཁྱབ་བསྡད་ཡོད་རེད། ཕར་ཚུར་འགྲོ་ས་ཞེ་དྲག་གང་ཡང་ཡོད་མ་རེད། དེ་ཡིན་དུས་ཐོག་མ་རང་ནས་ང་ཚོ་ཁྲིམས་དང་སྒྲིག་གཞི་ བཀའ་ཤག་རང་གིས་ཨ་ནི་གཏན་འབེབས་བྱེད་ཡ་དང་ཡང་མིན་ན་བཀའ་ཤག་གིས་འཆར་འབུལ་བྱས་བྱས་འདེམས་བསྐོ་ལྷན་ཁང་གིས་དེ་ག་རེ་ཟེར་དགོས་རེད། ད་གཏན་འབེབས་བྱེད་དགོས་ཡ། དེ་གའི་རིགས་དེ་ཆ་ཚང་ཞིག་དུས་ཚོད་མང་པོ་ཞིག་བཏང་བ་རེད། དུས་ཚོད་མང་ཤོས་དང་པོ་དེ་དང་བླངས་དཔྱ་དངུལ་ལག་དེབ་སྒང་ལ་བཏང་བ་རེད། དང་བླངས་དཔྱ་ད་དེ་དཔེ་མཚོན་ཙམ་ཞིག་ཡིན། གཞན་པ་ད་སྒྲིག་གཞི་ཁྱོན་ཡོངས་ནས་ང་ཚོ་ད་དུས་ཚོད་དང་བསྟུན་པའི་གི་འགྱུར་བ་གཏང་དགོས་ཀྱི་ཡོད་དུས། ད་སྒྲིག་གཞི་འགྱུར་བ་གཏང་དགོས་ཡ་གི་གནད་འགག་དེ་ག་པར་ཐུག་གི་ཡོད་རེད་ཟེར་ན། ད་གཅིག་འགྲིག་མ་འགྲིག་འདྲ་བོ་བྱུང་བ་ཡིན་ན། ཨ་ནི་ཁྲིམས་དང་སྒྲིག་གཞི་དེ་འགལ་འདུག་འགལ་མི་འདུག་ཟེར་ཡ་དེ་སྒང་སླེབས་ཡོང་གི་རེད་བ། དེང་སང་འདྲ་བོ་བྱས་ན། དེ་མ་གཏོགས་གཅིག་གི་ཨ་ནི་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་གི་ཚང་འདུག་མི་འདུག་དེ་ལྟ་གི་མ་རེད་བ། ད་ཁྲིམས་སྒྲིག་གཞི་ཨ་ནི་ཏག་ཏག་བསྡད་འདུག་བསྡད་མི་འདུག་དེ་འགལ་འདུག་འགལ་མི་འདུག་ལྟ་གི། ཁྲིམས་ཁོ་རང་དྲང་པོ་མེད་ན་ཨ་ནི་ཐག་གཅོད་དེ་དྲང་པོ་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཆ་མཚོན་འོས་བསྡུ་བྱས་པའི་སྐབས་ལ་ཡིན་ནའི་སོ་སོའི་ཁོངས་ག་ནས་མི་ག་འདྲ་ཅིག་བཏང་གི་ཡོད་པ་ཡིན་ནའི། དང་པོ་ཁྲིམས་སྲོལ་སྒང་ལ་ཡ་དོ་སྣང་ཡོད་མཁན་ཅིག་དང་ཉམས་མྱོང་ཡོད་མཁན་ཅིག་སླེབས་ཐུབ་པ་ཡིན་ན། ཨ་ནི་གཞུང་དང་མི་རིགས་ཀྱི་ཆེད་དུ་ཁོ་ཕུགས་རྒྱང་རིང་པོ་བསམ་བཏང་བྱས། ཁྲིམས་དང་སྒྲིག་གཞི་ཚོ་མ་འོངས་པ་ཅིག་གཡང་ལ་ཟག་ཡ་གི་ལམ་ཁ་འདྲ་པོ་དེ་འདྲ་ཡོད་ན། དེ་ཚོ་དྲན་ག་ད་ལྟ་ནས་ཐབས་ཤེས་སྟོན་དགོས་ཀྱི་ཡོད་རེད་བ། མ་འོངས་པ་མ་ཟག་ཡ་དང་། ལྷག་པར་དུ་ང་རང་ཚོ་མང་གཙོ་འདི་ད་འཛམ་བུ་གླིང་འདིའི་ནང་ལ་རང་བཙན་ཡོད་པའི་རྒྱལ་ཁབ་མང་པོ་ནང་ལོགས་ལ་མང་གཙོའི་འགྲོ་ལུགས་འདྲ་མི་འདྲ་མང་པོ་ཡོད་རེད། ཡིན་ནའི་ང་ཚོའི་འདི་སྲིད་འཛིན་ལམ་ལུགས་ཡང་མ་ཡིན་པ། གྲོས་ཚོགས་ལམ་ལུགས་ཡང་མ་ཡིན་པ། ད་ལྟའི་གནས་སྐབས་འདྲ་བོ་ཕྱིན་པ་ཡིན་ན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཅའ་ཁྲིམས་དོན་ཚན་དང་པོའི་ནང་ལོགས་ལ་ཡ། ཨ་ནི་རང་ཆས་སུ་ཡོད་པའི་སྐུ་དབང་དང་ད་ཁ་ཆེམས་འགྱུར་བ་ཞིག་བཏང་བྱས། ད་རྒྱལ་བ་སྐུ་ཕྲེང་14་པ་གཅིག་པུ་མ་ཡིན་པ་རྒྱལ་བ་སྐུ་ཕྲེང་ན་རིམ་ཞེས་ནས་ཆ་ཚང་ཞིག་བཀའ་ཤག་གི་འཆར་འབུལ་ཞུས་ནས། ཨ་ནི་གྲོས་ཚོགས་ཀྱི་ཚོགས་ཆུང་གི་ཡ་གྲོས་ཚོགས་བསྣམས་བྱས་འདི་འགྱུར་བ་བཏང་ཐུབ་པ་བྱུང་བ་རེད། ད་འདིའི་ནང་ལོགས་ལ་ཡ་ཨ་ནི་བཀའ་སློབ་ལམ་སྟོན་ཟེར་ཡག་གི་ཚིག་ཅིག་ཡོད་རེད། ད་བཀའ་སློབ་ལམ་སྟོན་ཟེར་ཡག་ཚོ་ང་ཚོ་སྤྱི་བཏང་གི་མིས་ཀློག་པ་ཡིན་ན། ཁྲིམས་ལ་དོ་སྣང་མེད་མཁན་དེ་འདྲ་ཡིན་ན་ཁོ་ཁྱད་པར་ཞེ་དྲག་མེད་འཇོག་ཟེར་རོ་ཞིག་ད་བཀའ་སློབ་དང་ལམ་སྟོན་བར་ལ་ཞེ་དྲག་ཁྱད་པར་མེད་འཇོག་ཟེར་རོ་ཞིག་ཡང་ཨིན་ཇི་སྐད་ནང་ཚུར་བསྒྱུར་ཡོང་དུས་ཙམ་པ་ལ། ཨ་ནི་ལམ་སྟོན་ཟེར་ཡག་ཚོ་ཌི་རེག་ཊིབ་ལབ་ནས་གོ་ཡོང་དུས། ཌི་རེག་ཊིབ་ཟེར་ཡག་ཚོ་ཡང་ཁྲིམས་ཀྱི་ནུས་པ་ཡོད་པའི་གི་རྣམ་པ་འདྲ་བོ་ཅིག་དེ་སྔོན་ལ་ཡིན་ན་ཁྲིམས་ཀྱི་ནུས་པ་མེད་པའི་གི་རྣམ་པ་ཅིག་དཔེར་ན། སྐབས་དེ་དུས་ཙམ་པ་ང་སྤྱི་འཐུས་ཚོགས་གཙོ་རེད། ང་ཚོ་བཅའ་ཁྲིམས་བསྐྱར་བཅོས་དེ་གའི་ཚང་མ་བྱས་པའི་སྐབས་དེ། བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གི་ཚོགས་གཙོའི་མིང་འཁྱེར་བསྡད་པ་རེད། དེ་ཡིན་ནའི་གཙོ་བོ་ཕྱག་ལས་གནང་མཁན་དེ་སློབ་དཔོན་ཟམ་གདོང་རིན་པོ་ཆེ་དེ་སྐབས་དེ་དུས་བཀའ་བློན་ཁྲི་པ་ཆགས་ཀྱི་ཡོད་རེད། འདུག་བྱས་ནས་ད་ང་ཚོས་བཟོ་ལྟ་འདྲ་བོ་ཅིག་བཟོས་པ་རེད། དེ་ད་ད་ལྟའི་ལྟ་ཡོང་དུས་ཙམ་པ་ལ་ཨ་ནི་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་ངོ་བོ་དེ་མེད་དུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་དབང་རྩིས་སྤྲོད་གནང་བཞག་པའི་ནང་ལོགས་ནས་སྐུ་དབང་གཅིག་དེ་སུ་གཅིག་ལ་བགོ་བཤའ་རྒྱག་ཡོད་མ་རེད། དེ་ག་རེ་ཟེར་ན་བཀའ་རྩ་ཁྱབ་བསྒྲགས་ཟེར་ཡ་དེ་རེད། བཀའ་རྩ་ཁྱབ་བསྒྲགས་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་ཀྱི་རེད་ཟེར་ན། ད་ལྟ་ལས་དོན་བྱེད་བཞིན་པའི་སྐབས་ལ་ཡ་ཛ་དྲག་གི་གནད་དོན་ཅིག་བྱུང་། གྲོས་ཚོགས་ཀྱིས་ཐག་གཅོད་མ་ཐུབ་པའི་གནས་སྟངས་དེ་འདྲ་བྱུང་བ་ཡིན་ན། ཨ་ནི་བཀའ་རྩ་གནང་མཁན་གྱི་སྐུ་དབང་སུ་ལ་ཡོད་པ་ཡིན་ན་དེས་བཀའ་རྩ་གནང་བ་ཡིན་ན། ཨ་ནི་དེའི་དུས་ཡུན་འདི་ལ་གྲོས་ཚོགས་རྗེས་མ་མ་ཚོགས་བར་དུ་ཁྲིམས་ཆགས་ཀྱི་ཡོད་དེ། བྱས་ཙང་དམངས་གཙོའི་ཀ་བ་གསུམ་གྱི་བར་ལ་རྩོད་རྙོག་འདྲ་པོ་དེ་འདྲ་བྱུང་བ་ཡིན་ན། བཀའ་རྩ་གནང་མཁན་གྱི་སྒྲིག་འཛུགས་ཅིག་ཡོད་ན། ད་འདི་ད་ལྟ་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཀ་བ་གསུམ་ནང་ལོགས་ལ་ཡང་དཀའ་ངལ་འདྲ་པོ་དེ་འདྲ་འཕྲད་པ་ཡིན་ན། དེ་ལ་ཡང་སེལ་མཁན་ཡོད་མ་རེད། དཔེར་ན་ད་ལྟ་སྤྱི་འཐུས་དམ་བཅའ་ཕུལ་མ་ཐུབ། ད་ཐུབ་མ་ཐུབ་གནས་སྟངས་དེ་ནས་ཟླ་བ་4་ལྷག་ཞིག་ཕྱིན་དུས། མཐའ་མ་དེ་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་དགོས་ཐུག་སོང་ཨ། ད་ཡིན་སྐུ་མདུན་གྱིས་མར་བཀའ་གནང་བ་ཡིན་ནའི་བཅའ་ཁྲིམས་དགོངས་དོན་མར་ག་འདྲས་བཀའ་གནང་དགོས་ཀྱི་འདུག་འདི་གཟིགས་ཀྱི་རེད་མ་གཏོགས། ཅིག་གི་བཅའ་ཁྲིམས་ལས་འགལ་བའི་བཀའ་ཅིག་གནང་གི་མ་རེད་བ། དེ་ཡིན་དུས་མ་འོངས་པའི་འགྲོ་སྟངས་ཡིན་ནའི་འདུག་བྱས་ནས་བཟོ་ཐུབ་ཡག་གི་གནས་སྟངས་ཅིག་དགོས་ཀྱི་ཡོད་རེད། གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི། ད་འཛིན་སྐྱོང་ནང་ལོགས་ལ་ཡིན་པ་ཡིན་ནའི། ད་ང་རང་རང་སྤྱི་འཐུས་ནང་ལོ་20་ཞིག་བསྡད་པ་དང་ཚོགས་གཙོ་ལོ་7་བྱས་པའི་ཉམས་མྱོང་ཡོད་པའི་སོང་ཙང་། ཨ་ནི་ཁྲིམས་དང་སྒྲིག་གཞི་འདི་ཚོ་འཛིན་སྐྱོང་གི་ངོས་ནས་ཡིན་པ་ཡིན་ནའི་ཆ་ཚང་ཞིག་ཡང་བསྐྱར་ཞིབ་བྱས་བྱས། ང་ཚོ་ད་99%་ཞིག་ད་ཕལ་ཆེར་ཚར་བསྡད་ཡོད་ལབ་ནའི་འགྲིག་གི་ཡོད། ད་ཡིན་ནའི་གསར་པ་བཟོ་དགོས་དེ་འདྲ་ཡོང་གི་འདུག་དེང་སང་འཕྲུལ་རིག་གསར་པ་ཐོན་ཡོང་དུས་ཙམ་པ་ད་IT་པོ་ལི་སི་ཟེར་ཡ་དེ་ཚོ་ད་ང་ཚོ་ལ་སྤྱི་ཚོགས་ནང་གསར་པ་ཆགས་ཀྱི་ཡོད་རེད། ཨ་ནི་Women Empowerment བུད་མེད་ཀྱི་ནུས་སྟོབས་འཕེལ་རྒྱས་ཀྱི་དེ་ཚོ་སྲིད་ཇུས་ཟེར་མཁན་ཚོ་གི་ད་ལྟ་གཅིག་ཡོད་ད་ཡོད་རེད། དེ་ཡིན་དེ་སྒང་ད་ལྟ་བསྐྱར་ཞིབ་བྱེད་དགོས་ཡ་གནས་སྟངས་དེ་འདྲ་ཡོད་རེད། དེ་མ་ཡིན་པའི་གི་ད་འཛིན་སྐྱོང་དང་འབྲེལ་བ་ཡོད་པ་ཆ་ཚང་ཅིག་འདི་བྱས། ད་འདི་དང་འབྲེལ་ནས་ཨ་ནི་དེ་ཟུར་སྐྱོང་སྡེ་ཚན་ད་ལྟ་སྨན་རྩིས་ཁང་ལྟ་བུ་ཕྱིན་པ་ཡིན་ན། ད་ཟུར་སྐྱོང་སྡེ་ཚན་གཞན་པ་ཡོད་རེད། བོད་ཁང་དང་དེ་ཚོ་ཡོད་རེད། དེ་ཡིན་ནའི་དེ་ཚོའི་སྒྲིག་འཛུགས་དང་མ་འདྲ་བ་ཡང་སྨན་རྩིས་ཁང་ཟུར་བ་བྱས་ན་ད་བོད་མིའི་སྒྲིག་འཛུགས་དང་ཐག་ཉེ་པོ་ཞེ་པོ་བྱས་བྱས། ཨ་ནི་འདིའི་འགན་འཛིན་ལྷན་ཚོགས་ནང་ལོགས་ལ་ཨ་ནི་འཕྲོད་བསྟེན་བཀའ་བློན་འདི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཆགས་ཀྱི་ཡོད་རེད། འཕྲོད་བསྟེན་དྲུང་ཆེ་འགན་འཛིན་ལྷན་ཚོགས་ནང་ཡོད་རེད། ཨ་ནི་འགན་འཛིན་ལྷན་ཚོགས་ནང་མང་ཤོས་ཅིག་བོད་མིའི་སྒྲིག་འཛུགས་ཀྱི་ད་དྲུང་ཆེ་རྣམ་པ་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད། ད་བོད་ཕྲུག་ཁྱིམ་སྡེ་དང་བདེ་ལེགས་སྨན་ཁང་རེད་བ། དེ་གའི་དེ་མ་གཏོགས་ཅིག་ཨ་ནི་ཁྱེད་རང་ཚོ་རང་གི་འཐུས་མི་འགན་འཛིན་ལྷན་ཚོགས་ནང་ལོགས་ལ་ཡང་མང་ཐག་ཆོད་ཡོད་རེད། བྱས་ཙང་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་རང་སྐྱོང་སྡེ་ཚན་ཡིན་ནའི་རེད་འདྲ་འདུག་བོད་མིའི་སྒྲིག་འཛུགས་ཀྱི་ཐད་ཀར་འཛིན་སྐྱོང་འོག་ལ་ཡོད་པ་ཡིན་ནའི་འདྲ་འདུག་ ཨ་ནི་ཟུར་སྐྱོང་སྡེ་ཚན་ཚོ་ཡིན་པ་ཡིན་ནའི་འདྲ་འདུག་གང་ལྟར་གཅིག་ལ་དཀའ་ངལ་འཕྲད་པ་ཡིན་ན། སྨན་རྩིས་ཁང་ལྟ་བུ་འདྲ་བྱས་ནས་མ་འོངས་པ་དཀའ་ངལ་ཅིག་འཕྲད་པ་ཡིན་ན། ཨ་ནི་བསྙད་ས་དེ་བོད་མིའི་སྒྲིག་འཛུགས་ལ་མ་གཏོགས་བསྙད་ས་ཡོད་མ་རེད་ད། དེ་ཡིན་དུས་ཙམ་པ་ཐོག་མ་ཉིད་ནས་ཨ་ནི་སྒྲིག་འཛུགས་རུ་སོ་སོ་རྐང་པ་སྒང་ལ་ཡར་ཡག་པོ་བྱས་ནས་ལངས་ཐུབ་ཡ་ཅིག་ཆགས་པ་ཡིན་ན། ཨ་ནི་སུ་གཅིག་ལ་བསྙད་དགོས་ཡ་ཡོད་མ་རེད་པ། ཨ་ནི་ནང་སྲིད་ལས་ཁུངས་ཡིན་འབྲེལ་ཡོད་འཕྲོད་བསྟེན་ལས་ཁུངས་འདྲ་བོ་བྱས་ནས་དུས་ཚོད་ཞེ་དྲག་བཏང་དགོས་མ་རེད། ད་ང་དེ་འཕྲོད་བསྟེན་བཀའ་བློན་གྱི་འགན་ཅིག་འཁྱེར་བསྡད་ཀྱི་ཡོད་དུས་ཙམ་པ་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་མིང་ཅིག་འཁྱེར་བསྡད་ཡོད་རེད། སྔས་མ་ནས་ངས་སྨན་རྩིས་ཁང་ཚོགས་འདུ་ཅིག་ནས་ཞུས་པ་ཡིན། དེ་ང་དེ་འགན་འཛིན་ལྷན་ཚོགས་ཀྱི་མིང་འཁྱེར་བསྡད་པའི་སྐབས་དེ་ཁོ་མིང་དོན་མཚུངས་པ་ཅིག་བྱེད་ཀྱི་རེད་མ་གཏོགས་ཅིག་གི་མིང་གཅིག་པོ་ཅིག་འཁྱེར་བྱས་བསྡད་བསྡད་ཀྱི་མ་རེད་ད། དེ་བྱས་པ་ཡིན་ན་ཨ་ནི་འཛིན་སྐྱོང་གི་མི་ཚོ་ཕལ་ཆེར་གླགས་མ་འཁེལ་བའི་བཟོ་འདྲ་ཞིག་འགན་འཛིན་ལྷན་ཚོགས་ཀྱི་གླགས་འཁེལ་གྱི་མེད་པའི་བཟོ་འདྲ་ཞིག་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་འདུག་བ། འགན་འཛིན་ལྷན་ཚོགས་ཀྱི་ལས་འགན་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ལྷག་པར་དུ་ད་ལྟ་ང་ཚོ་བཅའ་ཁྲིམས་དོན་ཚན་6་པ་ནང་བཞིན་བྱས་པ་ཡིན་ན། ཨ་ནི་རྒྱལ་སྤྱིའི་གི་ཁྲིམས་དང་ལྷག་པར་དུ་ད་ཡང་སྒོས་སུ་ནི་ཡུལ་ཁྲིམས་ལ་སྲུང་བརྩི་བྱེད་དགོས་ཡ་དེ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེའི་ནང་ལ་ཡང་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཚོགས་ཡ་དང་། ཚོགས་འདུ་ཚོགས་སྟངས་རེད། ད་དེ་ཚོ་ཕྲན་ག་དེ་ད་ལྟ་སྨན་རྩིས་ཁང་ཉག་ཐག་ཆོད་འདྲ་བོ་ཆགས་བསྡད་ཡོད་རེད། ཟླ་བ་མང་པོ་ཕལ་ཆེར་ལོ་ལྷག་ཙམ་ཞིག་ང་ཚོ་དཀའ་ལས་བརྒྱབ་ནས་འགན་འཛིན་ལྷན་ཚོགས་ཀྱི་ཐག་གཅོད་པ་ནང་བཞིན་བྱས་ནས་དེ་འགན་འཛིན་དང་འཛིན་སྐྱོང་ལྷན་ཚོགས་དང་ཚང་མ་ལོག་ལ་གོ་བསྡུར་ཞུས་ནས་ཁྲིམས་དང་སྒྲིག་གཞི་གི་སྒྲོམ་གཞི་དེ་ག་དེ་ཆ་ཚང་ཞིག་བཟོས་པ་རེད། དེ་ནང་ནས་རྩ་འཛིན་དེ་ཁྱེད་རང་ཚོ་སྤྱི་ཡོངས་ཀྱི་སྒྲིག་གཞི་དེ་བྱས། ཨ་ནི་དེའི་སྒང་ལ་ཡང་ད་བླང་དོར་སྒྲིག་གཞི་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་ནང་བཞིན་བྱས་ནས་བླང་དོར་སྒྲིག་གཞི་དང་བླང་དོར་སྒྲིག་གཞི་ནང་ལོགས་ལ་ད་ཐོབ་ཐང་ཆ་ཚང་ཞིག་དེ་ནང་གསལ་བསྡད་ཀྱི་ཡོད་རེད། ཨ་ནི་བཀོད་སྒྲིག་དེ་ནི་ཕར་ཚུར་ཁྱེད་རང་ཚོ་ནང་ལོགས་ལ་ཡང་ལས་འབོད་བཏང་ཡ་དང་དེ་ཚོ་རེད། ཨ་ནི་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དེ་འདི་གའི་གཞི་དེ་ད་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་གའི་གཞི་ཀ་གཏན་འབེབས་བྱེད་ཡ་ལ་ང་ཚོ་དུས་ཚོད་མང་པོ་འགོར་བ་རེད། ཚོགས་ཆུང་བཙུགས་པ་རེད། ཚོགས་ཆུང་གིས་དུས་ཚོད་ག་ལ་གང་འཚམ་འགོར་བ་རེད། ཨ་ནི་འགན་འཛིན་ལྷན་ཚོགས་ནས་གཏན་འབེབས་བྱེད་ཡ་ལ་ག་ལ་གང་འཚམ་དུས་ཚོད་འགོར་བ་རེད། སྔས་མ་ནས་ངས་དེ་འདྲ་ཞིག་ལབ་མྱོང་། ད་སྨན་རྩིས་ཁང་དེ་ང་དེ་སྨན་རྩིས་ཁང་ནང་གྲོགས་པོ་དང་ངོ་ཤེས་པ་མང་པོ་ཡོད་རེད། དེ་ཡིན་ཙམ་པ་སྨན་རྩིས་ཁང་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་རེད་ལབ་བསྡད་ཀྱི་རེད། དྲུང་ཆེ་སུ་སླེབས་པ་ཡིན་ནའི་རྙོག་དྲ་ཅིག་དཀའ་ངལ་ཅིག་འཕྲད་བསྡད་ཀྱི་རེད་བསམ་ནས། ངས་ལབ་ཡ་དེ་སྨན་རྩིས་ཁང་རྙོག་དྲ་ཚ་པོ་མ་རེད། ཁྲིམས་དང་སྒྲིག་གཞི་ཚོ་ཡག་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་རེད་ཟེར་ནས་དེ་ལབ་ཀྱི་ཡོད། དཔེར་ན་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་འདྲ་བོ་ཕྱིན་པ་ཡིན་ན་ཚད་ལྡན་ཅིག་མི་འདུག་བ། ད་ལྟ་གསར་པ་དེ་བཟོ་བ་མ་གཏོགས་ཅིག་གིས། དེ་ཡིན་དུས་ཨ་ནི་སྒྲོམ་གཞི་ནང་ལོགས་ལ་རྩ་འཛིན་གྱི་སྒྲོམ་གཞི་དེའི་ནང་ལོགས་ལ་ཡིན་པ་ཡིན་ནའི་ད་སྨན་རྩིས་ཁང་དེ་ཁོ་རིག་གཞུང་དང་འབྲེལ་བ་ཡོད་པའི་ཨ་ནི་སྒྲིག་འཛུགས་ཅིག་ཡིན་དུས་ཙམ་པ་ཨ་ནི་རིག་གཞུང་འགན་འཛིན་བྱས་ནས་ཟུར་དུ་བསྐོ་དགོས་ཡ་དང་སྡེ་ཚན་ཟུར་དུ་བཟོ་དགོས་ཡ་དེ་ད་ལྟའི་སྒྲོམ་གཞི་གསར་པ་དེ་ནང་ལོགས་ལ་ད་ད་ལྟ་ང་ཚོ་སླེབས་ནས་ཨ་ནི་འཛིན་སྐྱོང་དང་མཉམ་དུ་ལས་ཀ་བྱས། ཨ་ནི་ཞིབ་ཕྲ་འདི་ཚོ་མེད། ད་འཛིན་སྐྱོང་གི་ཡར་འཁྱེར་ཡོང་ན་མ་གཏོགས་འགན་འཛིན་ལྷན་ཚོགས་ཀྱིས་ཤེས་ཀྱི་མ་རེད་པ། ཨ་ནི་དཔལ་འབྱོར་གྱི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ནའི་ད་དེ་སྔོན་ལ་དེ་འདྲའི་དངུལ་ཟ་བ་དང་དེ་འདྲའི་སྐད་ཆ་དེ་འདྲ་གང་ཡང་མ་རེད་དེ། ཡིན་ནའི་སྒྲིག་འཛུགས་གཅིག་གིས་དངུལ་གང་ཡོད་པ་དེ་བེད་སྤྱོད་ག་འདྲས་བཏང་དགོས་ཀྱི་ཡོད་མེད་དང་། དེ་ཚོའི་ཐོག་ནས་ད་མང་པོ་ཅིག་འཛུགས་སྐྲུན་སྒང་ལ་ཡ་ཞེ་པོ་ཅིག་ཕྱིན། ཨ་ནི་ལག་དངུལ་འདི་ཚོ་ཞེ་དྲག་མེད་པ་བྱས་དེའི་གནས་སྟངས་རེད་མ་གཏོགས། ཡང་དེ་སྐབས་དེ་དུས་ལས་ཀ་བྱེད་མཁན་ཚོ་ཅིག་ལྐོག་ཟ་རུལ་སུངས་བྱས་བཞག་པ་དང་དེ་འདྲའི་སྐད་ཆ་དེ་འདྲ་གང་ཡང་མ་རེད། ད་དེ་འདྲའི་གི་ཐོག་ནས་ད་དཔལ་འབྱོར་གྱི་གནས་སྟངས་དེ་ཉམས་དམའ་པོ་འདྲ་བོ་ཅིག་ཆགས་བསྡད་དུས། ད་ངས་སྨན་རྩིས་ཁང་ཆུ་ལ་མ་ཐིམ་མ་ཐིམ་རེད་ལབ་ནས་འདུག་བྱས་ནས་ལབ་དགོས་ཡ་དེ་རྒྱུ་མཚན་འདི་རེད། ད་གཞན་པ་ང་ཚོ་བྱེད་དགོས་ཡ་གང་ཡང་ཡོད་མ་རེད། གཞན་པ་དང་མཉམ་དུ་བསྡུར་བ་ཡིན་ནའི་ང་ཚོས་བསྡུར་ཐུབ་ཡ་ཡོད་མ་རེད། དཔེར་ན་སྒེར་པ་གི་སྨན་པ་སྨན་བཟོ་མཁན་ཅིག་ཡིན་པ་ཡིན་ན། ཨོ་གློག་དང་ཆུ་དང་ཨ་ནི་ལས་ཀ་བྱེད་མཁན་ཚོ་གླ་ཆ་སྤྲད་ཡ་མ་གཏོགས་ཅིག་གི་གཞན་པ་འགྲོ་སོང་གང་ཡང་ཡོད་མ་རེད་བ། ད་སྨན་རྩིས་ཁང་གི་དེ་ལ་ང་ཚོ་ཅིག་སྨན་དང་དེ་ཚོའི་ཐོག་ནས་ཁེ་བཟང་ག་རེ་ཡོང་གི་ཡོད་པ་ཡིན་ན་དེ་གའི་ཚང་མ་ལོག་གི་ད་ལྟ་འགན་འཛིན་གསུངས་པ་ནང་བཞིན་བྱས་ནས་ད་ལས་བྱེད་600་ཙམ་དེ་གའི་ཚང་མ་ལོག་ལ་གླ་ཆ་སྤྲད་དགོས་ཀྱི་ཡོད་རེད། གསོ་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་སྨན་གྱི་གོང་ཚོ་གའི་རང་བཞིན་གྱི་ཏོག་ཙམ་མཐོ་བ་ཆགས་ཀྱི་ཡོད་རེད། ཨ་ནི་ཁེ་བཟང་གི་ང་ཚོ་ཏོག་ཙམ་ཉུང་བ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ཁོ་སྨན་རྒྱུ་དེ་སྨན་རྩིས་ཁང་གི་རེད་ལབ་དུས་ཙམ་པ་ལ་ཚང་མ་ལོག་གི་ཡིད་ཆེས་བྱས་ཏེ་མ་འདྲ་ཞིག་འདུག་བ། ད་འདི་ཉར་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་སྨན་རྩིས་ཁང་གི་སྨན་ཟེར་དུས་ཙམ་པ་ལ་གཞན་པ་དང་བསྡུར་ས་མེད་པ་ཅིག་རྒྱུ་ཆ་ཚོ་ཡིན་པ་ཡིན་ནའི་ཚང་མ་ལོག་ཚད་ལྡན་ཅིག་བེད་སྤྱོད་བཏང་གི་ཡོད་པ། དེ་འདྲ་བྱས་ཡོང་ན་ཨ་ནི་ཁོ་ནད་པ་ཡིན་ནའི་བརྒྱ་ཆ་50་ཞིག་ཡིད་ཆེས་ཀྱི་ཐོག་ནས་དྲག་འགྲོ་གི་འདུག་བརྒྱ་ཆ་50་ཞིག་སྨན་གྱིས་ཕན་གྱི་ཡོད་ཀྱི་དེ་ད་སེམས་ཁམས་ལ་ཞེ་པོ་ཅིག་རག་ལས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཨ་ནི་དེ་ལ་ཡ་ད་ཅིག་ཁྲིམས་ཀྱི་སྒྲིག་གཞི་གི་འགྲོ་སྟངས་ཆ་ཚང་ཅིག་བཟོས་ནས་ད་འདི་ལ་དཔེ་ལྟ་ནས་ད་ལྟ་ཟློས་གར་ལ་བཟོས་བསྡད་ཀྱི་ཡོད། ད་ཟློས་གར་འགན་འཛིན་ལྷན་ཚོགས་ཚོགས་གཙོ་དེ་ང་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་ཕྱི་ཟླ་9་པའི་2་ནས་ད་ཕལ་ཆེར་9་པའི་6་ཉིན་མོ་དེ་ང་ཚོ་ཉི་མ་གང་ཚང་ཚོགས་འདུ་ཚོགས་བྱས། ཨ་ནི་ཟློས་གར་གྱི་ཆ་གཅིག་གཏན་འབེབས་བྱས་ཚར་ཡིན། ད་ཆ་གཅིག་དེ་སྨན་རྩིས་ཁང་གི་སྒྲོམ་གཞི་གཞི་བཟུང་བྱས་བྱས་ཨ་ནི་ཕར་བཟོ་ཡ་དང་། ད་ནོར་བུ་གླིང་ག་ལ་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་སྐྱབས་རྗེ་གླིང་རིན་པོ་ཆེ་རེད། ནས་ང་ཚོ་དེ་ཆོས་རིག་བཀའ་བློན་གྱི་མིང་ཐོག་ནས་ཡང་ཚོགས་མི་ཞིག་ཡིན་དུས་ནོར་བུ་གླིང་ག་ལ་སྒྲིག་འཛུགས་འགྲོ་སྟངས་ཆ་ཚང་ཅིག་ ཡག་པོ་ཞིག་བཟོས་བྱས་ཨ་ནི་མ་འོངས་པ་ད་TCV་ཚོ་ཡར་རྒྱས་བཏང་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ང་ཚོ་གཞུང་ཁོངས་ཡིན་གཞུང་ཁོངས་ནང་ལོགས་ལ་ཡོད་བསྡད་པ་དེ་ག་ཡིན་པ་བྱས་ད། ར་དེ་ཡིན་དུས་ཨ་ནི་ད་ལོ་ཕྱི་ཟླ་10་པའི་ནང་ལོགས་ལ་ཕལ་ཆེར་ད་དུས་ཚོད་གཏན་འཁེལ་སོང་ན་ཨ་ནི་བརྡ་འབྱོར་ཡོང་གི་རེད། ཨ་ནི་ད་ལྟ་དཀའ་ངལ་ཆེ་ཤོས་ཚོ་ད་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་སྲུང་སྐྱོབ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རྒྱ་གར་གཞུང་གི་ཡུལ་ཁྲིམས་ནང་བཞིན་འགྲོ་དགོས་ཡ། ད་སོ་སའི་ཊི་དང་FCRA་དེ་ཚོ་ཡིན་པ་ཡིན་ན་ད་དཔལ་འབྱོར་ལས་ཁུངས་ནང་ལོགས་ལ་ང་ཚོའི་compliance cell་ཅིག་རྒྱ་གར་གཞུང་གི་ཁྲིམས་སྒྲིག་གཞི་གཞིར་བཟུང་ཞིག་ང་ཚོ་འགྲོ་གི་འདུག་འགྲོ་གི་མི་འདུག་ལྟ་ཡ་ལ་ཡ་ཅིག་བཙུགས་བཞག་ཡོད་རེད། ད་འདི་ལས་འགན་གཙོ་བོ་དེ་ང་ཚོ་ནོར་འཁྲུལ་མང་ཤོས་དེ་ཚོགས་པ་དེབ་སྐྱེལ་བྱས་ད་སོ་སོ་ལས་ཀ་བྱས་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་རྒྱ་གར་གཞུང་གི་ཁྲིམས་ལ་འགྱུར་བ་ག་རེ་ཕྱིན་ཡོད་མེད་དེ་དུས་ཚོད་ད་ཧ་མ་གོ་བ་བྱས། ཨ་ནི་འགྱུར་བ་ཕྱིན་ཚར་ནས་ཟླ་བ་ཁ་ཤས་གསུམ་བཞི་ཕྱིན་ཚར་བའི་རྗེས་ལ་གཞི་ནས་ཧ་གོ། ཨ་ནི་འདིའི་བར་དེ་ལ་ནོར་འཁྲུལ་བཟོ་དགོས་ཡ་དེ་བཟོས་ཚར་བ་བྱས་ཨ་ནི་འདི་བཅོས་ཐབས་མེད་རེད་བ་ད། འོ་འདི་ཚོ་ཕྲན་ཁ་དེ་དཔེར་ན་རྒྱ་གར་གཞུང་གི་ཁྲིམས་ལ་འགྱུར་བ་ཞིག་ཕྱིན་པ་ཡིན་ན་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་ཚན་པ་འདི་གིས་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་སོ་སའི་ཊི་ཁོ་རང་ཕལ་ཆེར་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་170་ཡས་མས་ཤིག་འདུག་ད། 170་ཡས་མས་ཤིག་བྱས་ཨ་ནི་ཕྱི་རྒྱལ་རོགས་དངུལ་ལེན་ཆོག་ཡ་གི་དེབ་སྐྱེལ་ཡོད་པ་དེ་81་ཞིག་འདུག་དེ་གའི་ཚང་མ་ལོག་ང་ཚོ་ལྡི་ལི་ལ་ཟབ་སྦྱོང་ཚོགས་ཡ་ཡིན། རྒྱ་གར་གཞུང་ན་རྒྱ་གར་གཞུང་རང་གི་མི་སྐད་བཏང་བྱས། ནང་སྲིད་ལས་ཁུངས་དང་FCRA་གི་ཚན་པ་དང་ཁོ་རང་ཚོ་རང་སྐད་བཏང་བྱས་ཨ་ནི། རྒྱ་གར་གཞུང་གི་ཁྲིམས་དང་མཐུན་པ་ཞིག་ག་འདྲས་སེ་འགྲོ་དགོས་ཀྱི་ཡོད་མེད། ད་དགོན་པ་ཁག་ཚོ་ཡིན་པ་ཡིན་ནའི་སྔས་མ་ཡིན་ན་སྒམ་ནང་ལ་བླུགས་བཞག་གི་ཡོད་རེད། སྦོག་རའི་ནང་བླུགས་བྱས་པ་ལང་བ་ལ་བཞག་ཡ་དེ་འདྲ་ཡོད་རེད། ད་དེ་ཚོ་དུས་ཚོད་དེ་ཚོ་རྫོགས་པ་རེད་ད། ད་དེ་ཚོ་ཕྲན་ཁ་དེ་གཟབ་གཟབ་མ་བྱས་ན་ཁྲལ་ཏོག་ཙམ་རྒྱབ་དགོས་ཀྱི་ཡོད་ནའི་རྒྱབ་བྱས། དངུལ་ག་རེ་ཡོད་པ་དེ་གའི་ཚང་མ་ལོག་ཁྲིམས་མཐུན་གྱི་ཐོག་ནས་ཉར་དགོས་ཡ་དེ། དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་ས་ཆའི་རྙོག་དྲ་ཆ་བཞག་གི་ཡིན་ན་ད་ང་ཚོ་ངས་འདི་ལབ་གི་ཡོད། དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་དང་ས་ཆ་རྙོག་དྲ་ཚོ་ང་ཚོ་བདག་འཛིན་ཡག་པོ་བྱས་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་ང་རང་ཚོའི་བོད་པའི་འཐབ་རྩོད་འདི་རྒྱུན་གནས་ཐུབ་ཡ་ལ་ཕན་གི་ཡོད་རེད་ཁོ། རེད་བ། བརྟན་པོ་རེ་ཆགས་འགྲོ་གི་རེད་བ། ད་དེ་སྨན་རྩིས་ཁང་ཆ་བཞག་པ་ཡིན་ནའི་ད་ལྟ་དེ་འགན་འཛིན་གསར་པ་སླེབས་ནས་རེད། ང་ཚོ་འགན་འཛིན་ལྷན་ཚོགས་ཀྱི་ངོས་ནས། ས་ཆའི་སྐོར་ལ་ཡང་སྐད་ཆ་བཤད་བྱས་ཕར་ཚུར་བྱས་ནས་ད་ག་ལ་གང་འཚམ་ཅིག་འགྲིག་འདུག་ད་ལྟ་ས་ཆ་གཅིག་ད་ལྟ་ཕལ་ཆེར་ཁག་གཅིག་དེ་ཏོག་ཙམ་ལྷག་བསྡད་པ་མ་གཏོགས་གཅིག་གིས་སྨན་རྩིས་ཁང་གི་ཁྱབ་ཁོངས་ནང་ལོགས་ལ་ཡོད་བསྡད་པ་ཁྱེད་རང་ཚོ་གི་ཡིན་ཤག་བྱས་བསྡད་ཡ་དེ་ཚོ་གཞུང་གི་ཡིག་ཆ་ནང་ལ་ལྟ་ག་འགྲོ་དུས་མི་གཞན་པ་མིང་སྒང་ལ་ཡོད་རྒྱུ་ཚོ་ད་ལྟ་ང་ཚོ་ཚུར་བསྒྱུར་བྱས་ཨ་ནི་འབྲེལ་ཡོད་ཚོ་ཡིན་ནའི་དཔེ་མི་སྲིད་ཀྱི་མཐུན་འགྱུར་གནང་སོང་། ཁོ་སྔས་མ་ནས་དེ་འདྲ་རེད། ད་ལྟ་འགན་འཛིན་དང་མཉམ་དུ་ཕར་ཚུར་བྱས་ནས། ཨ་ནི་ག་ལ་གང་འཚམ་ཅིག་འགྲིག་བསྡད་ཡོད་རེད། དེ་ཡིན་དུས་ད་ཕྱོགས་ཡོངས་ནས་ཨ་ནི་ད་རིང་དེའི་ཕར་ཚུར་ལྟ་ག་འགྲོ་དུས་དེ་སློབ་གྲྭའི་གི་མཐུན་རྐྱེན་ཚོ་རེད། ཨ་ནི་མི་གེ་ད་ད་འོ་དེ་འགྱུར་བ་གཏང་དགོས་ཡ་ཏོག་ཙམ་ཡོད་ས་རེད། སྨན་བཅོས་དང་དེའི་གཡས་གཡོན་དེ་རྩོམ་ཡིག་གི་ཚན་པ་རེད་བ། པར་སྐྲུན་ཚན་པའི་དེ་ན་དེ་ཏོག་ཙམ་མ་གཏོགས་ཨ་ནི་མཐོ་སློབ་ཀྱི་མཐུན་རྐྱེན་རེད། ཨ་ནི་སློབ་ཕྲུག་ཚོའི་གི་ཉལ་ཁང་གི་མཐུན་རྐྱེན་དང་ཚང་མ་ལོ། ཡར་རྒྱས་ཞེ་དྲག་བཏང་ཤག་ཨ་ནི་མི་གེ་སྨན་རྩིས་ཁང་གི་ལས་ཁུངས་དབུས་མ་གི་སྤྱི་ཡོངས་ཀྱི་འཛིན་སྐྱོང་གི་ད་ཁང་པ་ཡོངས་རྫོགས་འདྲ་བོ་ཅིག་ཡར་རྒྱས་བཏང་ཤག་ཨ་ནི་དེ་ནས་སྨན་བཟོ་ས་ལ་ཡ་སྨན་སྦྱོར་གྱི་ཚན་པའི་ནང་ལོགས་ལ་ད་སྔས་མ་འདྲ་བོ་ཅིག་ན་བུ་སོག་པོ་འདྲ་བོ་ཞེ་པོ་ཅིག་མཐོང་སོང་། ད་འདི་ས་ཆ་རྒྱ་ཆེ་ཡ་ཅིག་ལ་ཡོད་རོགས་བྱས་ན་བསམ་ནས་ཨ་ནི་དཔེ་བཟོ་གྲྭ་རང་གི་ངོ་བོ་ཐོག་ནས་ཅིག་བཟོ་ཆོག་ཡ་འདུག་ཨ་བསམ་བསམ་འདྲ་ཞིག་དྲན་སོང་། ད་འདི་ལོ་གཉིས་ཤིག་བར་ལ་ཡ་ཨ་ནི་དེ་འགན་འཛིན་རེད། ཨ་ནི་འཛིན་སྐྱོང་གི་འགན་འཁྱེར་མཁན་རེད། ད་ཚན་པ་ཚང་མས་ཧ་རུ་བུ་རུ་བྱས་བྱས་ཨ་ནི་ད་ཡག་པོ་ཆགས་བསྡད་ཤག་གཙང་མ་བྱས་ཡག་པོ་བྱས་གུ་ཡངས་པོ་བྱས་འོ་འདི་འདྲ་འདྲ་པོ་བྱས་བྱས་ཡར་རྒྱས་འདྲ་པོ་དེ་ཡག་ཐག་ཆོད་ཕྱིན་བསྡད་ཤག་ད་ངས་ལས་ཁུངས་ཚང་མ་ལོག་ལ་ལབ་བསྡད་ཀྱི་ཡོད། གཞིས་ཆགས་དང་ཚང་མ་ལོག་ལ། ད་ང་ཚོ་མི་ཉུང་རུ་འགྲོ་ཁང་པ་མང་རུ་རྒྱག་དགོས་ཡོད་ཟེར་ན་འགྲེལ་བཤད་རྒྱག་ཡ་ཁག་པོ་ཞེ་པོ་ཅིག་འདུག་དེ་ཡིན་དུས་ཙམ་པ་ལ་ད་སྡེ་བ་འདྲ་ཕྱིན་པ་ཡིན་ནའི་ཁང་པ་གང་བརྒྱབ་ཟིན་པ་དེ་གའི་དེ་ད་བདག་པོ་ཡག་པོ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ད་ལྟ་འདས་པའི་ལོ་གཉིས་གསུམ་ཅིག་ནང་ལོགས་ལ་མང་ཆེ་བ་ཅིག་ད་སྤྱི་པ་ལ་བེད་སྤྱོད་བཏང་བསྡད་ཡ་གི་ཚང་མ་ལོག་བཟོས་གྲུབ་ཤག་ད་ལས་ཤག་དང་དེ་ཚོའི་ཁྲིམས་ཁང་དུ་མང་པོ་ཅིག་ཡང་དེའི་ཆར་དུས་དང་བཞའ་ཚན་ཆེན་པོ་ཡོད་དུས་ཙམ་པ་ལ་སྔོ་ཚོ་ལམ་སང་བརྒྱབ་ཡོང་གི་འདུག་ཨ་ནི་ཁང་པའི་སྒང་ལ་སྔོ་སྐྱེ་ཡ་དང་། ཨ་ནི་ང་བྱེ་མ་གང་སར་རྟག་པར་མཐོང་བསྡད་ཡོད། ངའི་ཁང་པ་ཐོག་ཁ་ནས་བུ་ཆུ་ཡ་མི་གའི་སྒེའུ་ཁུང་དང་ཐོག་དེ་བ་རྩྭ་སྐྱེ་ཡ་ཚོ་འགོ་བཙུགས་བསྡད་པ། ཁོ་རྩྭ་སྐྱེས་པ་ཡིན་ན་ཨ་ནི་རྩ་བ་དེ་མར་སི་མེན་དེ་ཚོ་ཟ་འགྲོ་གི་རེད། ཨ་ནི་ཁང་པ་རང་བཞིན་གྱིས་གནོད་སྐྱེལ་འགྲོ་གི་རེད། རྩྭ་དེ་ཚོ་ཡིན་པ་ཡིན་ནའི་ཁོ་ཀུ་ལི་ཉི་མ་གཅིག་གཉིས་ཅིག་སྐད་ཆ་རེད། ཁོ་ཞེ་པོ་ཅིག་གི་མི་ཤིན་ཆེན་པོ་དེ་འདྲ་ཁྲིད་ཁྱེར་བྱས་ཁང་པའི་སྒེའུ་ཁུང་སྒང་བཏང་དགོས་ཡོད་མ་རེད་བ། དེ་ཚོ་ཕར་བཀོག་བཞག་པ་ཡིན་ན་ཨ་ནི་གཞིས་ཆགས་ཚོ་ཡིན་པ་ཡིན་ནའི་འདུག་འགྲོ་དུས་ཙམ་པ་མཉམ་འབྲེལ་གྱི་རེད་ལབ་དུས་ཁང་པ་ཐོག་ཁ་ལ་རྩྭ་ཡོད་རེད། སྒེའུ་ཁུང་ཐོག་ཁ་ལ་རྩྭ་ཡོད་རེད། མི་སྒེར་གྱི་ཁང་པ་འདི་ཚོ་སྣུམ་ཤག་ཏིང་ཏིང་ཡོད་རེད། སུ་གཅིག་གི་སྒེའུ་ཁུང་སྒང་ལ་རྩྭ་ཡོད་མ་རེད། སུ་གཅིག་གི་ཐོག་ཁ་ལ་རྩྭ་ཡོད་མ་རེད། ར་སྤྱི་པའི་སྐད་ཆ་བདག་པོ་རྒྱག་ཡ་དེ་དཔེ་ཁག་པོ་འདུག་ཨ། དེ་ཡིན་དུས་ཙམ་པ་ད་མཉམ་འབྲེལ་སོ་སོ་སོ་ས་གནས་འགོ་འཛིན་སོ་སོ་སོ་དེ་རང་སྐྱོང་སྡེ་ཚན་ཡིན་ན་རང་སྐྱོང་སྡེ་ཚན་སོ་སོ་སོའི་གི་འོག་ལ་ད་ག་རེ་ཡོད་པ་ཡིན་ནའི་ཁང་པ་འདི་ཚོ་ག་རེ་ཡོད་པ་ཡིན་ནའི་ལོ་ཁ་ཤས་ཁ་ཤས་གནམ་གཤིས་ལ་དཔག་པའི་གི་ལོ་ཁ་ཤས་ཁ་ཤས་ལ་རྩིས་བཏང་དགོས་ཡ་འདི་ཚོ་ རྩིས་མ་བཏང་སྔོན་ནས་ཆུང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 ་བཟོ་བཅོས་རྒྱག་དགོས་ཡ་ཚོ་ཚང་མ་བརྒྱབ་བྱས་བྱས་པ་ཡིན་ན་ཨ་ནི་ཁང་པ་གསར་པ་ནང་བཞིན་བྱས་ནས་ཉར་ཐུབ་ཀྱི་རེད། དེ་ངས་ལབ་དགོས། ང་ཚོ་དེ་སྦེལ་ཀོབ་གཞིས་ཆགས་ལ་སྐྱེས་ཡོད་རེད། ང་ཚོ་འདམ་བག་ཁང་པ་ནང་ལོགས་ལ་བསྡད་བཞག་ཡོད་རེད། ལོ་རྟག་པར་རེ་བཞིན་ཁོ་བཟོ་བཅོས་རྩིས་རྩིས་རྒྱབ་ལོ་30་40་འདང་བ་རེད་བ། ད་དེང་སང་ང་ཚོ་ས་ཕག་དང་སི་མེན་དང་ལྕགས་དང་དེ་འདྲ་རྐྱང་རྐྱང་བེད་སྤྱོད་བཏང་གི་ཡོད་རེད། མཚམས་མཚམས་ད་ལྟ་ང་ཚོས་ཏོག་ཙམ་ནོར་གི་འདུག་ལས་ཀ་བྱེད་སྟངས་དེ་ད་ཞིབ་འཇུག་ཡག་པོ་བྱེད་དུས། ཁང་པ་ཞིག་རྒྱག་དགོས་ན་ཊེན་ཌར་བཏང་གི་ཡོད་རེད་བ། ཊེན་ཌར་བཏང་དུས་ཙམ་པ་གོང་ཆུང་ཤོས་དེར་སྤྲད་བཞག་གི་ཡོད་རེད། ད་གོང་ཆུང་ཤོས་དེ་ཁེ་བཟང་བཟོ་དགོས་རེད་བ། དེ་བྱེད་དུས་ཨ་ནི་རྒྱུ་ཆ་ལ་ཡ་ཁྱད་པར་ཕྱིན་བྱས་ཨ་ནི་ཁང་པ་བརྒྱབ་ཚར་ནས་ལོ་5་10་ནང་ལ་ལམ་སང་སེར་ཁ་འཁྱེར་ཡོང་ཡ་དང་དེ་འདྲའི་འདྲ་མི་འདྲ་བྱེད་ཡོང་གི་འདུག་ད་དེང་སང་མང་པོ་ཅིག་ང་ཚོ་ལེ་བར་ཀོན་ཊེག་རང་སྤྲད་བྱས་ཨ་ནི་ཀི་ལོ་དེ་སི་ཀོ་ཡར་ཕིཊ་གྲུ་བཞི་མ་ལ་ག་ཚོད་ག་ཚོད་སྤྲད་དགོས་ཀྱི་ཡོད་མེད་དེ་ཚོ་སྤྲད་170་80་ད་ས་ཁུལ་སོ་སོ་མི་འདྲ་ཡོད་རེད་བ། དུ་ཞིག་རྒྱུ་ཆ་དེ་སོ་སོས་བཏང་པ་ཡིན་ན། ད་དེང་སང་ང་ཚོའི་གཞིས་ཆགས་ཚོ་ནང་ལ་མང་པོ་ཞེ་པོ་བྱེད་ཀྱི་ཡོད་རེད། RCC ལམ་ཁ་བཏིང་གི་ཡོད་རེད། ཡིན་ནའི་ལེ་བར་ཀོན་ཊེག་སྤྲད་ཀྱི་ཡོད་ཚོ་རྒྱུ་ཆ་དཔེ་ཡག་པོ་ཡོང་གི་འདུག་བ། ཁང་པ་ཡིན་ནའི་རེད། ལམ་ཁ་ཡིན་ནའི་རེད། ད་ཚང་མ་ཀོན་ཊེག་སྤྲད་ཞུ་དགོས་དུས་ཨ་ནི་མགྱོགས་པོ་མགྱོགས་པོ་འཕྲོ་བརླག་འགྲོ་ཡ་དང་དེ་འདྲ་ཡོང་གི་འདུག་ད་ད་ལྟ་བར་དུ་སྨན་རྩིས་ཁང་ནང་ལ་བྱས་ཞིག་ཡོད་དེ་གས་དེ་ཕལ་ཆེར་སྤུས་དག་པོ་འདྲ་ཅིག་བྱུང་ཤག་བསམ་བསམ་རེད་ཅིག་ད་རིང་ཕར་ཚུར་ལྟ་ག་འགྲོ་དུས་ཙམ་པ། འོ་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། ད་གཞན་པ་སྤྱི་ཡོངས་ནས་ཨ་ནི་ཆབ་སྲིད་དང་དེ་ཚོ་སྒང་ད་ང་ཚོས་བཤད་བཤད་པ་འདྲ་བོ་ཅིག་རེད། ད་ག་པར་ཕྱིན་པ་ཡིན་ནའི་ངས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་ད་སྲིད་ཇུས་དེ་དབུ་མའི་ལམ་སྲིད་ཇུས་རེད། ད་སྲིད་ཇུས་དེ་འགྲུབ་པ་བྱེད་པ་ལ་ཨ་ནི་ཐབས་ཇུས་མི་འདྲ་མི་འདྲ་དེ་ད་བཀའ་ཤག་སྐབས་སོ་སོ་སོ་གི་རིག་པ་བཏང་བྱས་དབུ་མ་དེ་འགྲུབ་ཡག་གི་ཆེད་དུ་ག་རེ་བྱེད་དགོས་རེད་ཟེར་ཡ་དེ་ལ། ཨ་ནི་སྐུ་མདུན་གྱིས་དབུ་མ་ཟེར་ནས་བཀའ་གནང་གི་ཡོད་དུས་ཨ་ནི་རང་བཞིན་གྱི་མཐའ་ཡོད་པ། ད་མཐའ་འགྲེལ་བཤད་རྒྱབ་སྟངས་དེ་གཉིས་བཞི་བརྒྱད་16་32་འདྲ་མི་འདྲ་མང་པོ་འགྲེལ་བཤད་རྒྱག་ཡ་ཡོད་རེད་པ། ད་ཡིན་ནའི་ད་ཨ་ལས་32་དང་བརྒྱད་དང་དེ་ཚོ་ཕར་བཞག་བྱས་གཉིས་འགྲེལ་བཤད་རྒྱབ་པ་དེ་ཡག་པོ་མགོ་ཚོས་རོགས་བྱས་ན་མི་མང་ནང་ལོགས་ལ་གང་ལྟར་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན་གཅིག་དེ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་དང་ཨ་ནི་གཞན་པ་དེ་ད་ལྟ་ད་རྒྱ་ནག་དམར་པོའི་གི་ག་རེ་ཟེར་དགོས་རེད་ད། དབང་ཤུགས་འོག་ལ་ད་གཉའ་གནོན་བཤུ་གཞོག་འོག་ལ་གནས་བསྡད་པའི་བོད་འདིའི་བར་གྱི་དབུ་མ་འདི་མིང་དོན་མཚུངས་པའི་རང་སྐྱོང་ཟེར་ད་སྐུ་མདུན་གསུང་ཡ་དེ་རེད། མིང་ཙམ་ཞིག་མ་ཡིན་པ་ཨ་ནི་དོན་དག་སྒང་ལ་རང་སྐྱོང་ཡོད་བསྡད་པ། ད་ག་རེ་ཟེར་ན་ད་ལྟ་བོད་ནང་ལོགས་ལ་ཡ་བོད་རང་སྐྱོང་ལྗོངས་དང་རང་སྐྱོང་ཁུལ་དང་དེ་ཚོ་མང་པོ་ཞིག་ལབ་ཀྱི་ཡོད་རེད་པ། རང་སྐྱོང་ཅུས་དང་དེ་འདྲ་མང་པོ་ཞིག་ལབ་ཀྱི་ཡོད་རེད། རང་སྐྱོང་མིང་དེ་ཡོད་རེད། ཐ་སྙད་དེ་ཡོད་རེད་མ་གཏོགས་ཅིག་གི་དོན་དག་སྒང་ལ་མེད་པའི་སོང་ཙང་། དེ་གསུང་གི་ཡོད་དུས་ད་དེ་གོ་བརྡ་སྤྲད་ཡ་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་གོ་བརྡ་སྤྲད་དགོས་ཡ། རྒྱ་ནག་གཞུང་ལ་གོ་བརྡ་སྤྲད་དགོས་ཡ། ར་ད་དབུ་མ་ལ་གདེང་འཇོག་ཡོང་ཡ་ཆེད་དུ་བོད་དེ་ལོ་རྒྱུས་ཡོད་པ་དེ་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་དེ་ངོས་འཛིན་ཞིག་མ་བྱུང་ན་ཨ་ནི་དབུ་མ་ལ་ཡང་གདེང་འཇོག་ཡོང་གི་མེད་པ། ནུས་པ་ཡོང་གི་མེད་པ། འོ་འདུག་བྱས་ནས་འདི་ད་བསམ་བློའི་རིག་པ་འདྲ་བོ་དེ་འདུག་བྱས་ནས་བཏང་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མ་མཐུན་པ་བཤད་བསྡད་ཡ་གཅིག་དེ་རང་བཙན་དབུ་མ་བཤད་བསྡད་ཡ་དེ་རེད། དེ་ཡིན་དུས་ཙམ་པ་དེ་ཚོ་ད་རྒྱུ་མཚན་བཞི་གི་ཐོག་ནས་ངས་བཤད་བསྡད་ཀྱི་ཡོད། དེབ་དེ་ཚོ་གཉིས་དེ་འཁྱེར་བསྡད་ཀྱི་ཡོད། ད་ཁྱེད་རང་ཚང་མ་ལོ་ཆུང་བ་ཡིན་དུས་ཡིན་གཅིག་མིན་གཅིག་དེབ་དེ་ཚོ་གཅིག་ཀློག་ཐུབ་པ་ཡིན་ན། གཅིག་དེ་ད་ལྟ་མའི་ཁལ་ཝན་ཝལ་གྱི་དེ་རེད། Michael van Walt van Praag ཟེར་ཡ་ཅིག་ཡོད་རེད། ཁོ་རང་དང་ཁོ་རང་གི་རོགས་པ་མིག་བོལ་ཏི་ཡས་ཟེར་མཁན་དེ་གིས་ལོ་དྲུག་བདུན་ཞིག་རིང་ག་ལ་ཡ་ད་དེབ་ཁོ་རང་པར་སྐྲུན་བྱས་ནས་ལོ་དྲུག་བདུན་ཞིག་འགྲོ་གི་ཡོད་རེད། དེ་སྔོན་གྱི་ལོ་དྲུག་བདུན་ཞིག་རིང་ག་ལ་བོད་གཅིག་པོ་གི་བྱུང་རབས་མཁས་པ་མ་ཡིན་པ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་གི་བྱུང་རབས་མཁས་པ་མཉམ་དུ་ལོ་དྲུག་ལྷག་ཞིག་གོ་བསྡུར་བྱས་རྗེས་དེབ་དེ་བཏོན་པ་རེད། ད་དེབ་འདི་ཀློག་པ་ཡིན་ན་རྣམ་པ་ཚོས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་ད་རྒྱལ་སྤྱིའི་གི་ཁྲིམས་ཟེར་ཡ་དེ་ཨ་ནི་དམག་ཆེན་གཉིས་པའི་གི་རྗེས་ལ་ཡ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་བཙུགས་ཡ་དང་ཨ་ནི་ཅིག་རྒྱལ་ཁབ་ཟེར་དུས་ཙམ་པ་འདི་ངོ་བོ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། ཁྱད་ཆོས་ག་རེ་ཚང་དགོས་རེད་ཟེར་ཡ་དེ་ཚང་མ་ལོ་དེང་སང་གི་ད་modern nation state གི་ཌེ་ཕི་ནེ་ཤན་དེ་དམག་ཆེན་གཉིས་པའི་གི་རྗེས་ལ་བྱུང་བཞག་པ་གནས་སྟངས་ཅིག་རེད། དེའི་གོང་ལ་ཨ་ནི་འཛམ་བུ་གླིང་གི་ཁུལ་སོ་སོ་སོ་ལ་རྒྱལ་ཁབ་ཀྱི་འགྲོ་སྟངས་ཚོ་དང་ས་མཚམས་ཀྱི་འགྲོ་སྟངས་ཚོ་མི་འདྲ་མི་འདྲ་ཡོད་བསྡད་རེད་པ། དེ་ཡིན་དུས་ཙམ་པ་ད་རྒྱ་ནག་གི་གནའ་རབས་ནས་བྱས་ནས་བཤད་བསྡད་ཡ་དེ་ད་དུས་རབས་བདུན་པ་ལ་ཡ་སྲོང་བཙན་སྐབས་ཀྱི་དེ་ཚོ་གནས་ཚུལ་ཚོ་ཁུངས་འཁྱོལ་ཡ་ཡོད་མ་རེད། སྤྱིར་བཏང་གི་ཁོ་ག་རེ་བཤད་པ་ཡིན་ནའི་ཁུངས་འཁྱོལ་ཡ་ཞིག་གང་ཡང་ཡོད་མ་རེད་དེ། ཡིན་ནའི་ད་གཙོ་བོ་དུས་རབས་13་ནས་བྱས་ནས་ཨ་ནི་སོག་པོས་རྒྱ་ནག་བཙན་འཛུལ་བྱས་པའི་སྐབས་དེ་ཨ་ནི་རྒྱ་ནག་གི་ལོ་རྒྱུས་ནང་ལོགས་ལ་ད་ཡོན་རྒྱལ་རབས་ཟེར་ནས་1271་ནས་བྱས་ནས་ད་ཁ་ཤས་78་ནས་བརྩི་དགོས་རེད། ག་རེ་ཟེར་ན་དབང་སྒྱུར་བྱས་71་ནས་འགོ་བཙུགས། མཐའ་མ་རྒྱ་ནག་ཡོངས་རྫོགས་དབང་སྒྱུར་བྱས་78་ལ་ཚར་བ་སོང་ཙང་71་ནས་བྱས་ནས་1368་བར་དུ་ཡོན་རྒྱལ་རབས་ཟེར་ཡ་དེ་ནས་ད་ཅིག་རྒྱ་ནག་གིས་བོད་ལ་ཅིག་མངའ་དབང་ཡོད་པའི་གི་སྐད་ཆ་འདྲ་བོ་བཤད་ཡོང་གི་ཡོད་དུས་ཁོ་རང་དེའི་འགོ་བཙུགས་ཡས་དེ་ཨ་ནི་ཡོན་གྱི་དུས་རབས་ནས་མར་འགོ་ཚུགས་བྱས་གཙོ་བོ་དེ། ད་དེའི་སྔོན་གྱི་བཙན་པོའི་རྒྱལ་རབས་ལོ་རྒྱུས་ད་ང་ཚོ་ཞིག་ཡོད་པ་རེད། བོད་སིལ་བུ་ཐོར་བའི་གནས་ཚུལ་ཚོ་ཡོད་པ་རེད་དེ། དེ་ནས་མར་བྱས་ནས་སྐབས་དེའི་སྐབས་ཀྱི་དེའི་དུས་ཀྱི་ཨ་ནི་འཛམ་བུ་གླིང་གི་ས་ཁུལ་དེའི་ནང་ལོགས་ལ་ཡ་ཨ་ནི་ངོས་འཛིན་བྱེད་སྟངས་ག་འདྲ་ཡིན་མིན་དེ་ཚོའི་ཐོག་ནས་སྒྲུབ་བྱེད་ཅིག་དྲངས་ཡོད་རེད་ལ། ལྷག་པར་དུ་ཨ་ནི་རྒྱལ་སྤྱིའི་གི་ཁྲིམས་འདི་བཟོས་ཚར་བའི་རྗེས་ལ་ ཨ་ནི་བོད་ཀྱི་གནས་བབ་འདི་སྒང་ལ་ཞིབ་འཇུག་བྱས་ཡོང་དུས་ཨ་ནི་བོད་འདི་དུས་ནམ་ཡང་རྒྱ་ནག་གི་ཆ་ཤས་བརྩིས་མི་འདུག་ཟེར་ཡ་འདི་ཁོ་རང་ཁུངས་སྐྱེལ་གྱི་ཡོད། དེ་ཡིན་དུས་ཨ་ནི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་དགོས་ཀྱི་ཡོད་ནའི་རེད། ཨ་ནི་གནའ་རབས་ཀྱི་འགྲོ་སྟངས་ཀྱི་ཐོག་ནས་བཤད་དགོས་ཀྱི་ཡོད་ནའི་རེད། དེ་གི་ཆ་ཚང་བ་ཅིག་ལན་རྒྱབ་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད། ད་གཞན་པ་འདི་པྲོ་ཕེ་སར་ལའོ་གི་དེབ་དེ་རེད། འདི་ཁོ་རང་རྒྱ་མི་ཞིག་རེད། སྔོན་མ་སློབ་གྲྭ་འགྲིམ་བསྡད་པའི་སྐབས་ལ་རྒྱ་ནག་གཞུང་གིས་ད་སློབ་གྲྭ་ནང་འགྲོ་དགོས་རེད་པ། ཁོང་ཚོ་ཕལ་ཆེར་1900ག་ཚོད་ཡིན་ན་50 60ག་དུས་ནང་ལ་ཡིན་ནའི། ད་ལྟ་ཁོ་རང་དགུང་ལོ་བགྲེས་པོ་རེད། ད་80 90 80 གྱ་གྲངས་ནང་སླེབས་ཀྱི་ཡོད་རེད། དེ་ཡིན་དུས་ཁོ་རང་སློབ་གྲྭ་འགྲིམ་བསྡད་པའི་སྐབས་དེ་རྒྱ་ནག་གཞུང་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ནས་འཛིན་གྲྭའི་ནང་ལ་དེ་ལབ་ཀྱི་ཡོད་རེད། ད་དེ་ནས་ཁོ་རང་མཐོ་སློབ་འགྲིམ་བསྡད་པའི་སྐབས་དེ་ཨ་ནི་ཁོ་རང་གིས་ག་རེ་གོ་གི་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་པ་ཚང་མ་ལོག་ལ་ཨ་ནི་བོད་དེ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར། ད་དེ་དམར་ཤོག་ལབ་ཀྱི་ཡོད་རེད་པ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་49ནས་གཞི་ནས་བྱུང་བ་རེད་པ། དེ་ཡིན་ཙང་འདི་ལབ་བཅུག་གི་འདུག་རྒྱལ་ཁབ་གཞན་པ་ཚོ་ལ། ད་འཛིན་གྲྭ་ནང་ལབ་བསྡད་པ་ནང་བཞིན་བོད་དེ་གནའ་རབས་ནས་བྱས་ནས་ཨ་ནི་རྒྱ་ནག་གི་ཆ་ཤས་ཡིན་པ་ཡིན་ན། ད་ལྟའི་དུས་ཚོད་ལ་ཡང་འཛམ་བུ་གླིང་ལ་ཡང་ཨ་ནི་བོད་དེ་རྒྱ་ནག་གི་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ཏེ། ཁོ་རྒྱ་མི་ཞིག་ཡིན་པའི་བསམ་ནས་བསམ་བློ། རྒྱ་མི་ཞིག་ཡིན་པའི་ཆ་ནས་བསམ་བློ་ཞེ་པོ་ཅིག་འཁོར་བྱས། ད་ཁོ་མི་ཚེ་གཅིག་སློབ་སྦྱོང་བྱས་པ་རེད། དེ་ནས་ཨ་ནི་རྒས་ཡོལ་ཐོན་ཚར་བའི་རྗེས་ལ་དུས་ཚོད་བྱུང་བས་སོང་ཙང་ཨ་ནི་ཁོས་གི་དམར་ཤོག་ཚོགས་པའི་གི་དྲ་རྒྱའི་ནང་ལ་མར་ཕྱིན་ནས། ཨ་ནི་རྒྱ་ནག་རྒྱ་ཡིག་རྙིང་པ་ཚོ་ནང་ལ་ཡོད་བསྡད་པ་དེ། བརྡ་རྙིང་པ་ནང་ལ་ཡོད་བསྡད་པ་དེ་ག་ཚང་མ་ལོག་མར་ཕབ་ནས། ཡོན་རྒྱལ་རབས་ནས་བྱས་ནས་ཨ་ནི་མིང་རྒྱལ་རབས་ཀྱི་1368ནས་བྱས་ནས་1644བར་དུ་བྱས། ཨ་ནི་1644ནས་བྱས་ནས་1911བར་དུ་བྱས་ཀྱི་ཆིང་རྒྱལ་རབས་དེ་གའི་དེ་ལོ་རྒྱུས་ཆ་ཚང་ཞིག་མར་བཏོན་བྱས། ཡིན་ནའི་ཁོའི་བྲིས་སྟངས་དེ་བྱུང་རབས་ཀྱི་བྲིས་སྟངས་ནང་བཞིན་བྲིས་ཡོད་མ་རེད། བྲིས་སྟངས་ཁོ་རང་བོད་དེ་རྒྱ་ཁོངས་མ་ཡིན་པའི་གི་རྩོད་པ་རེད། བྱས་ཙང་ད་རྒྱ་ནག་གོང་མ་ཁོ་རང་ཚོ་གི་གཏན་ལ་ཕབ་བཞག་པའི་གི་ལོ་རྒྱུས། ག་ཚོད་འཛམ་བུ་གླིང་གི་ལོ་རྒྱུས་མང་པོ་ནང་ལོགས་ལ་བསྡུར་བ་ཡིན་ན། རྒྱ་ནག་གོང་མ་ཚོ་གི་གཏན་ལ་ཕབ་བཞག་པ་དེ་ཞེ་པོ་ཅིག་ཁུངས་བཙན་པོ་ཡིན་ཟེར་གི་ཡོད་རེད། ག་རེ་ཟེར་ན་རྒྱལ་རབས་རེ་རེ་རེ་རྫོགས་འགྲོ་དུས་ཙམ་པ་ལ་རྗེས་མ་དེ་སླེབས་ཡོང་དུས་ཙམ་པ་ལ་ཡང་བསྐྱར་ཞིབ་འཇུག་བྱས་བྱས་གཏན་ལ་ཕབ་གི་ཡོད་ཟེར་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་སྤོ་ལགས་ག་རེ་ཁུངས་སྐྱེལ་གི་ཡོད་རེད་ཟེར་ན། རྒྱ་ནག་ད་དཔེར་ན་ཡོན་དང་སོག་པོ་དེ་ཚོ་དང་ཨ་ནི་མིང་ག་ཚོད་ཆིང་དེ་ག་དེ། མན་ཇུ་དེ་ག་དེ་རྒྱ་ནག་གོང་མའི་ནང་ལོགས་ལ་བརྩིས་པའི་དབང་དུ་བཏང་བ་འདྲ་བོ་ཕྱིན་པ་ཡིན་ནའི། ཨ་ནི་གོང་མ་ཚོ་གིས་གཏན་འབེབས་བྱས་པའི་གི་ལོ་རྒྱུས་ནང་ལོགས་ལ་བོད་དེ་རྒྱ་ཁོངས་དུས་ནམ་ཡང་བརྩིས་མི་འདུག་ཟེར་ཡ་དེ་རྒྱ་མི་པྲོ་ཕེ་སར་ཅིག་གིས་རྒྱ་ནག་རང་གིས་གཏན་ལ་ཕབ་བཞག་པའི་གི་ཡིག་ཆ་ལ་གཞི་བཞག་ནས་ཨ་ནི་དེབ་དེ་བྲིས་བཞག་ཡོད་རེད། ད་དེ་བོད་ཡིག་ནང་ལོགས་ལ་སངས་རྒྱས་སྐྱབས་ཀྱིས་བསྒྱུར་ནས་དཔེ་མཛོད་ནང་ལ་ཡོད་པ་རེད། ད་ཁྱེད་རང་ཚོ་བོད་ཡིག་ཡག་པོ་ཡོད་མཁན་ཚོ། ད་ཨིན་ཇིའི་ནང་ལོགས་ལ་ཡང་གལ་ཆེན་ཞིག་འགོར་སོང་། ཁོ་རང་མི་རྩོམ་པ་པོ་ཡིན་པ་ཡིན་ནའི་ཁོ་ཁ་གཏད་དེ་རྒྱ་ནག་གཞུང་བཅར་གི་ཡོད་དུས་ཙམ་པ་དེབ་ནང་ལ་ནོར་འཁྲུལ་མེད་པ་བྱས་ནས་སྟོན་ཡ་དེ་གལ་ཆེན་པོ་ཡིན་ཟེར་ལབ་ནས། ད་དེ་ཞུ་དག་བཏང་ཡ་རང་ཞུ་དགོས་བྱས། ད་ཕལ་ཆེར་ཟླ་བ་གཅིག་གཉིས་ནང་ལོགས་ལ་ཐོན་ཡོང་གི་རེད། ཨ་ནི་དེ་ཚོ་གཅིག་ཀློག་ཨ་ནི་ད་ལྟ་ཉེ་བའི་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་དེ། Voice for the Voiceless དེ་གཅིག་གཟིགས་པ་ཡིན་ན། ད་ཉེ་བའི་གི་ལོ་རྒྱུས་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཡག་གི་ཆེད་དུ་ཨ་ནི་ག་ག་ཞིག་སྐུ་ལས་བསྐྱོན་ཡོད་མེད་ཡོངས་སུ་རྫོགས་པ་ཅིག་དེའི་ནང་ལ་ཡོད་རེད། དེ་གའི་དེབ་གསུམ་དེ་ཀློག་པ་ཡིན་ན་ཁྱེད་རང་ཚོ་རྒྱལ་སྤྱིའི་ནང་སྡིངས་ཆ་ག་འདྲ་ཞིག་ནང་ཕྱིན་པ་ཡིན་ནའི་ཨ་ནི་ཞིག་བོད་ཀྱི་ལོ་རྒྱུས་ལ་གཞི་བཞག་ནས་ཨ་ནི་མ་འོངས་པའི་རྩོད་པ་རྒྱབ་སྟངས་ཚོ་ཚུལ་དང་མཐུན་པ་ཅིག་རྒྱབ་ཐུབ་ཡག་གི་འདུག་བཞིན་ཡོད་རེད། ད་ད་ལྟ་ང་ཚོ་ཕར་ཚུར་འགྲོ་བསྡད་པའི་སྐབས་ལ་གཞུང་དང་གྲོས་ཚོགས་དང་དེ་ཚོ་ཚང་མ་ལོག་ལ་དེབ་དེ་ཚོ་འཁྱེར་བྱས། དཔེར་ན་རྒྱལ་སྤྱིའི་སྤྱི་ཚོགས་ལ་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཤག་རེད་ལབ་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་འདུག་ད། ཁྲིམས་འགལ་དགོས་ཡ་དེ་50ཐམ་པ་ཆབ་མདོ་ལ་དབང་བསྒྱུར་བྱེད་ཡ་དེ་དྲག་པོའི་གི་དབང་བསྒྱུར་བྱས་པ་དང་། 51ལོ་ལ་དོན་ཚན་17བཞག་བཅུག་ཡ་དེ་ཡང་ཨ་ནི་སྡིགས་ར་བསྐུལ་བྱས་བཞག་བྱས་དུས་རྒྱལ་སྤྱིའི་ཁྲིམས་ལ་བརྩིས་ན་དེ་ཚོ་ནུས་མེད་རེད། ལོ་75སྔོན་ལ་ཡང་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པ་དང་། ད་ལྟ་ར་ཤི་ཡ་གིས་ཡུ་ཀེ་རེན་ལ་བཙན་འཛུལ་བྱས་པ་གནད་དོན་དེ་གཅིག་པ་གཅིག་རྐྱང་རེད་མ་གཏོགས་རྒྱལ་སྤྱིའི་ཁྲིམས་གཅིག་གི་འོག་ནས་ཡོང་གི་ཡོད་རེད་མ་གཏོགས་རྒྱལ་སྤྱིའི་ཁྲིམས་གཉིས་ཡོད་མ་རེད་ད་ཟེར་ནས་བཤད་དུས་ཙམ་པ་ཁོང་ཚོ་ལབ་ཁག་པོ་ཆགས་ཀྱི་འདུག་ཨ། དེ་ནང་བཞིན་བྱས་ནས་ཁོང་ཚོས་ཕྱོགས་གཅིག་ནས་ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་རྒྱ་ནག་གིས་བཤད་ན་བཤད་ལབ་པ་ནང་བཞིན་བྱས་ནས་ནེ་ཙོ་ནང་བཞིན་བཤད། ཕྱོགས་གཞན་པ་གཅིག་ནས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་དང་རྒྱ་ནག་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་གི་བར་ལ་གྲོས་མོལ་བྱུང་ན་དགའ་བསུ་ཡོད་ཟེར་དུས་ཙམ་པ་ལ་ང་ཚོ་འདུག་ཨ་ལས་ཐོབ་ཐང་འདུག་ཉན་ན་སྙིང་རྗེ་པོ་རེད་ཞིག་འདུག་ཨ། ང་ཚོ་བོད་པ་ལ་རྒྱབ་སྐྱོར་ཡོད་པའི་བཟོ་རེད་ཞིག་ཡིན་ནའི་བསམ་བློ་གཏིང་ཟབ་པོ་ཞིག་བཏང་པ་ཡིན་ན་ཁྱེད་རང་ཚོའི་ལངས་ཕྱོགས་དེ་ལངས་ཕྱོགས་གཉིས་དེ་འགལ་ཟླ་ཆགས་ཀྱི་འདུག་ཟེར་ནས་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ང་ཚོ་འགལ་ཟླ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ལབ་ན། རྒྱལ་ཁབ་ཚང་མ་ལོག་གི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད། རྒྱ་ནག་ལ་དགོས་ཡས་འདི་རེད་བ་ད། དེ་ལབ་བསྡད་དུས་ཙམ་པ་ལ་ཨ་ནི་རྒྱ་ནག་གིས་ང་ཚོའི་རྩར་ཚུར་ཡོང་བྱས་ཞི་མོལ་བྱེད་དགོས་ཡ་རྒྱུ་མཚན་ཁོ་རང་མི་འདུག་བ། ག་ཟེར་ན་འཛམ་བུ་གླིང་ཚང་མ་ལོག་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་བསྡད་ཀྱི་ཡོད་རེད་བ། དངོས་གནས་བྱས་ན་བཙན་འཛུལ་བྱས་པའི་རྒྱལ་ཁབ་ཞིག་རེད་ལབ་དགོས་ཀྱི་ཡོད་རེད་བ། ཨ་ནི་ང་ཚོ་བོད་པའི་རྩ་དོན་འགྲེལ་བཤད་རྒྱབ་པའི་སྐབས་ལ་ཡིན་ནའི་ང་ཚོ་ཨིན་ཇིའི་སྐད་ནང་རྒྱག་དུས་མཚམས་མཚམས་སྟབས་བདེ་པོ་འདྲ་བྱས་བྱས་Tibetan issue, Tibetan issue ལབ་བསྡད་ཀྱི་འདུག་དེ་ཚོ་འདྲ་བོ་ཕྱིན་པ་ཡིན་ནའི་ཁོ་གནད་འགག་དེ། ཨི་ཤུ་ཟེར་ཡ་དེ་བོད་ཀྱི་གནད་དོན་ཟེར་ལབ་ཀྱི་ཡོད་རེད། བོད་ཀྱི་གནད་དོན་ཟེར་ཡ་དེ་མི་གཉིས་བར་ཡོང་སྲིད་ཀྱི་རེད། སྤྱི་ཚོགས་གཉིས་བར་ཡོང་སྲིད་ཀྱི་རེད། རྒྱལ་ཁབ་གཉིས་བར་ཡོང་སྲིད་ཀྱི་རེད། མི་རིགས་བར་ཆེ་ཆུང་འདྲ་མི་འདྲ་ཡོང་སྲིད་ཀྱི་རེད་བ། དེ་ལས་ང་ཚོ་བོད་སྐད་རྒྱབ་དུས་ཙམ་པ་ལ་བོད་རྒྱའི་དཀའ་རྙོག་ཟེར་ནས་ང་ཚོ་ཐ་སྙད་དེ་བེད་སྤྱོད་ཏག་ཏག་བཏང་གི་འདུག་བ། དེ་ལབ་དུས་བོད་རྒྱའི་དཀའ་རྙོག་ལབ་པ་ཙམ་གཅིག་གིས་བོད་དང་རྒྱ་ནག་ཟེར་ནས་རྒྱལ་ཁབ་གཉིས་དང་མི་རིགས་གཉིས་ཀྱི་གནད་དོན་ཡིན་པ་དེ་རང་བཞིན་གྱིས་གྲུབ་ཡོང་གི་འདུག་བ། འདི་ཡིན་དུས་ཙམ་པ་ང་ཚོ་Tibetan issue ལབ་མར་ཉུང་རུ་བཏང་། ཁོ་ད་ཀོན་ཊེག་སི་ཁ་ཤས་ལ་ཡ་མ་ཤེས་རང་ཤེས་ཡིན་འགྲོ་མ་གཏོགས་ཅིག་གིས་གཞན་པ་སྤྱི་ཡོངས་ནས་Sino-Tibet conflict དང་Sino-Tibet dispute ལབ་པ་ཡིན་ན། ད་ལྟ་ང་ཚོའི་ཨ་རི་གཞུང་གི་ཁྲིམས་གཏན་འབེབས་བྱས་བཞག་པ་ནང་ལོགས་ལས་ཚིག་འདི་ང་ཚོས་Sino-Tibet conflict ལབ་ཡོད་དེ་མཐའ་མ་ཁོ་ཚོས་འགྱུར་བ་བཏང་བྱས་Sino-Tibet dispute བཟོས་པ་རེད། ད་ཡིན་ནའི་ཁོ་བོད་ཡིག་ནང་ཚུར་བསྒྱུར་དུས་ཁྱད་པར་ཆེན་པོ་ཞིག་གང་ཡང་ཡོད་མ་རེད། དེ་ཡིན་ཙང་མ་དེ་འདྲའི་ཆུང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 ་ཡིན་པ་ཡིན་ནའི་ང་ཚོ་ཆབ་སྲིད་ཀྱི་ལས་ཀ་བྱེད་ཀྱི་ཡོད་དུས། འཐབ་རྩོད་བྱེད་མཁན་མི་རིགས་ཅིག་ཡིན་དུས་ཙམ་པ་ལ་ཡང་འདི་ཚོ་ལས་གཟབ་གཟབ་བྱས་བྱས། ཨ་ནི་རྒྱལ་སྤྱིའི་ནང་འགྲོ་བའི་སྐབས་ལ་ཡིན་ནའི་ང་ཚོ་ཅིག་བོད་གཅིག་པུ་སྐད་ཆ་བཤད་པ་ཕན་གྱི་མི་འདུག་ཨ། ཁ་སང་འཛམ་བུ་གླིང་གནད་དོན་མང་པོ་ཞེ་པོ་ཅིག་ཡོད་རེད། ཛ་དྲག་པོ་གནད་དོན་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ་བོད་ཀྱི་གནད་དོན་དེ་ཆུང་ཆུང་འདྲ་བོ་ཆགས་བསྡད་ཡོད་རེད། ཡིན་ནའི་ད་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ལ་བརྟེན་ནས། ཨ་ནི་ཐུགས་རྗེ་བྱིན་རླབས་ལ་བརྟེན་བྱས་ད་བོད་ཀྱི་གནད་དོན་དེ་མ་ཤི་བ་བྱས་བྱས་འཛམ་བུ་གླིང་ནང་གནད་དོན་མང་པོ་ཡོད་པའི་ནང་ལོགས་ནས་ཨ་ནི་གསོན་པོ་ལྷག་ཐུབ་ཡ་དེ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། ང་ཚོ་དེ་ད་foot soldier ནང་བཞིན་བྱས་ནས་ད་སྐུ་མདུན་གྱི་དབུ་འོག་དཔུང་འདེགས་ཞུ་ཡ་ལ་ཡ་ད་རྒྱུགས་བསྡད་མཁན་དེ་ཆགས་བསྡད་ཀྱི་ཡོད་རེད། ངས་ལབ་གི་ཡོད། ད་ལྟ་བར་དུ་ང་ཚོ་དོན་དག་ཏོག་ཙམ་ཏོག་ཙམ་གྲུབ་པ་ཚོ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད་ད་ཟེར་ནས། རེད་བ། ད་ལྟ་མི་ཐུག་ཡ་ཚོ་རོགས་བྱེད་མཁན་ཚང་མ་ལོ་སྐུ་མདུན་མཇལ་མྱོང་མཁན། སྐུ་མདུན་གྱི་གསུང་ཐོས་མྱོང་མཁན། སྐུ་མདུན་གྱི་རྗེས་སུ་ཞུགས་མཁན་དེ་འདྲའི་ཤ་སྟག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཅིག་ག་རེ་ཟེར་རེད། ལྷ་ཆོས་སྐྱོང་སྲུང་མ་ཚོ་ངོས་ནས་ཡིན་པ་ཡིན་ནའི་སྐུ་གསོལ་མ་ཞུས་ནས་མ་གཏོགས་ཅིག་གིས་ད་སྡོང་གྲོགས་ཡོད་ཟེར་ནས་བཀའ་གནང་གི་འདུག་དེ་ཡིན་ཨ་ནི་སོ་སོའི་ལས་ཀ་བྱེད་སྟངས་དེ་མ་ནོར་ན། སྤྱི་པའི་ལས་ཀ་བྱེད་དུས་ཙམ་པ་ཀུན་སློང་དྲང་པོ་དགོས་རེད། ཀུན་སློང་ཡག་པོ་དགོས་རེད་མ་གཏོགས་ཀུན་སློང་ཁོ་རང་འཁྲུག་ཚར་ན་དེ་ནི་འཁྲུག་ཚར་ཚང་མ་ལོ། ཨ་ནི་ལས་ཀ་ག་རེ་བྱས་པ་ཡིན་ནའི་ཨ་ནི་ནོར་འཁྲུལ་མང་པོ་ཡོང་གི་རེད། ད་ཀུན་སློང་འདི་ཡག་པོ་ཅིག་བྱས། སོ་སོའི་ལས་ཀ་འདི་ཁོ་ལྷག་བསམ་རྣམ་དག་ངོ་ལྐོག་རྒྱབ་མདུན་མེད་པ་ཞིག་བྱས་ན་སུ་གཅིག་ལ་ཡ་འཚེར་དགོས་ཡ་དང་སུ་གཅིག་ལ་ཞེད་དགོས་ཡ་གང་ཡང་མི་འདུག་བ། སོ་སོའི་སྐད་ཆ་ག་རེ་བཤད་དགོས་ཡིན་ནའི་སྤོབས་པ་ཐོག་ནས་བཤད་ཡ་ཡོད་རེད་བ། གཞན་པ་སོ་སོའི་འདྲ་མི་འདྲ་བྱེད་ཀྱི་བསྡད་པ་ནི་ད་རིང་འདི་ཡར་ལངས་བྱས་འོ་ད་ཁོས་འདི་བཤད་ཁ་བྱེད་ཀྱི་མི་འདུག་ཁོ་རྒྱབ་ལོགས་ལ་ཁྱེད་གཞན་པ་ཞིག་བྱས་བསྡད་ཤག་ལབ་ཡ་དེ་འདྲའི་སྐད་ཆ་དེ་འདྲ་བྱུང་ན་ཨ་ནི་ཆོ་ཡོད་མ་རེད་བ། དེ་ཡིན་དུས་འོ་དེ་འདྲའི་འདྲ་བོ་ཅིག་རེད། ད་གང་ལྟར་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་བརྡ་སྤྲད་དགོས་ཀྱི་ཡོད་རེད། ཁོ་ཚོ་ལབ་ཀྱི་ཡོད། བོད་གཅིག་པུ་གཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་འཛམ་བུ་གླིང་ལ། ག་རེ་ཟེར་ན་རྒྱ་ནག་གཞུང་ཁོ་རང་ཚོ་གི་བོད་ལ་དབང་བསྒྱུར་བྱེད་ཡས་ཀྱི་ཁྲིམས་མཐུན་གྱི་གནས་བབ་མེད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ཚོས་མེད་དུས་རྒྱལ་སྤྱིའི་སྤྱི་ཚོགས་ནས་ཚུར་རག་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། Trying to gain legitimacy from the international community. དེ་ཡིན་དུས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་འདི་ནེ་ཙོ་ནང་བཞིན་ལབ་བསྡད་པ་ཡིན་ན་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་དྲང་པོ་ཆགས་མ་སོང་ཨ། ལུང་པ་གཅིག་གིས་ང་ལ་ལབ་སོང་། ང་ཚོ་བར་གནས་ཡིན་ས། ཁྱོད་ཚོ་བར་གནས་ག་འདྲས་ཆགས་པ་རེད། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་པ་ཙམ་གཅིག་གིས་ཁྱོད་ཚོ་བར་གནས་ལྷག་ཡོད་མ་རེད་ཟེར་ལབ་ཡིན། ཁ་སང་ཕྱོགས་ཚར་རེད། རེད་བ། འོ་འདི་འདྲ་ཡིན་དུས་ད་དེ་འདྲའི་གི་ཆབ་སྲིད་ཀྱི་ཐོག་ནས་གནད་དོན་འགྲེལ་བཤད་རྒྱབ་ཐུབ་དགོས་ཀྱི་འདུག་ཨ་ནི་དེའི་སྒང་ལ་ཡ་རྒྱ་ཆེ་ས་ནས་བོད་པ་གཅིག་པོ་མ་ཡིན་པ་ང་ཚོ་ཡུ་གུར་དང་སོག་པོ་དང་ཚང་མ་ང་ཚོ་ནང་བཞིན་མྱངས་བསྡད་ཀྱི་ཡོད་རེད། ཧོང་ཀོང་ཡིན་ནའི་རེད། ད་ཐའེ་ཝན་ཡིན་ནའི་འབྲེལ་བ་བཏང་ནའི་འགྲིག་གི་རེད། འདུག་བཞིན་མྱངས་བསྡད་ཀྱི་ཡོད་དུས་ང་ཚོ་ཚང་མ་ལོ་མཉམ་དུ་གནས་ཚུལ་དེ་གའི་དེ་ཡར་གླེང་ཐུབ་པ་ཡིན་ན། ད་དེ་ནས་ཨ་ནི་ཇི་ཨོ་པོ་ལི་ཊིག་སི་ཆེ་ས་རྒྱ་ནག་གི་རྒྱ་ཆེ་ས་ནས་ག་རེ་ག་རེ་བྱེད་ཀྱི་ཡོད་མེད་རེད་བ། རྒྱ་ནག་གི་དུ་བ་ཆེ་ཨ་སི་ཡན་ནང་ལོགས་ལ་ཡིན་ན། ཚང་མ་ཁོ་རང་ཚོ་མི་བཙུགས་བཞག་ཡོད་རེད། ང་ཚོ་ཚང་མ་ཤེས་དགོས་རེད་བ། ཨ་སི་ཡན་ནང་ལོགས་ལ་རྒྱ་ནག་ལ་འགལ་ཟླ་གི་སྤྱི་མོས་ཀྱི་གྲོས་ཆོད་བཞག་ཐུབ་ཡ་ཁོ་རང་ཡོད་མ་རེད། ག་རེ་ཟེར་ན་ལ་ཨོ་སི་དང་ཀམ་བོ་ཌི་ཡ་གཉིས་འཇུས་བསྡད་ཡོད་རེད་རྒྱ་ནག་གི། དེའི་ནང་ལོགས་ནས། ད་ཨ་སི་ཡན་པ་ལ་སི་ཚོགས་དུས་ཙམ་པ་ག་རེ་བྱེད་ཀྱི་འདུག་ཨ་པེག་མཉམ་དུ་ཚོགས་དུས་ག་རེ་བྱེད་ཀྱི་འདུག་རེད་བ། ཇི་7ད་རྒྱ་ནག་ཡོད་མ་རེད། དེ་ཡིན་དུས་ཇི་7གི་བསྒྲགས་གཏམ་དེ་ཚོ་ནང་ལ་བོད་ལ་ཐོན་གྱི་རེད། ཇི་20ནང་ལ་རྒྱ་ནག་ཡོད་རེད། དེ་བྱས་ན་བོད་ཐོན་གྱི་མ་རེད། དགག་པ་རྒྱག་གི་ཡོད་རེད་ལམ་སང་། འདུག་བྱེད་ཙམ་པ་ཇི་20ནང་ལ་ག་རེ་བྱེད་ཀྱི་འདུག་ད་ད་ལྟ་SCO ནེ་ཤན་སི་ཚོ་ཚོགས་རན་གྱི་ཡོད་རེད་བ། Shanghai Cooperation Organization ཟེར་ཡ་དེ་དབུས་ཨེ་ཤི་ཡ་གི་ད་རྒྱལ་ཁབ་ཁག་ཅིག་དང་དེང་སང་རྒྱལ་ཁབ་མང་པོ་མཉམ་ཡོད་རེད། ཨ་ནི་བྷི་རིག་སི་ཚོགས་འདུ་ཚོགས་དུས་ག་རེ་བྱེད་ཀྱི་འདུག་ཨ་པེག་ཚོགས་འདུ་ཚོགས་དུས་ག་རེ་བྱེད་ཀྱི་འདུག་ཨོ་པེག་ཚོགས་འདུ་ཚོགས་དུས་ག་རེ་བྱེད་ཀྱི་འདུག་རྒྱལ་སྤྱིའི་གི་སྡིངས་ཆ་མཉམ་འབྲེལ་རྒྱལ་ཚོགས་ནས་གཙོས་པའི་ཨ་མི་རི་ཀའི་མར་འཐེན་དུས་ཙམ་པ་ལ་རྒྱ་ནག་ག་འདྲས་སེ་འཛུལ་གྱི་འདུག་དེ་ཚོ་ཆ་ཚང་ཅིག་ང་ཚོ་ལྟ་བསྡད་དགོས་ཀྱི་འདུག་ད་རྒྱལ་སྤྱིའི་གི་ཆབ་སྲིད་ཡོངས་རྫོགས་ཅིག་ལྟ་བསྡད་དགོས་ཀྱི་འདུག་ཨ་ནི་ཡུཀ་རེན་དང་ཨུ་རུ་སུ་བར་ཡིན་ནའི་རེད། གྷ་ཛ་དང་ཨི་ཟི་རལ་ཐད་ཀར་ང་ཚོ་འབྲེལ་བ་ཡོད་མ་རེད་དེ། ཡིན་ནའི་ཤུགས་རྐྱེན་ཅིག་ཐེབས་བསྡད་ཀྱི་ཡོད་རང་བཞིན་གྱི། དེ་བར་ལ་ཡ་རྒྱ་ནག་གི་ཆབ་སྲིད་ག་འདྲས་བརྩི་གི་འདུག་ དེ་ཚང་མ་ལྟ་དགོས་རེད། རྒྱ་ནག་དང་རྒྱ་གར་གྱི་འབྲེལ་བ། རྒྱ་ནག་དང་ཨ་མི་རི་ཀ་གི་འབྲེལ་བ། ཨ་ནི་ཚོང་འབྲེལ་དེ་ཞེ་པོ་ཅིག་ལྟ་དགོས་ཀྱི་འདུག་དེང་སང་ག་རེ་ཟེར་ན་ཆབ་སྲིད་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་ཚོང་འབྲེལ་གྱི་ཐོག་ནས་ད་ཐག་གཅོད་ཡོང་གི་ཡོད་རེད། ཡང་མིན་ན་འདི་གི་གནོན་ཤུགས་སྤྲད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་མང་པོ་ཞེ་པོ་ཅིག་རྒྱ་ནག་དང་རྒྱལ་ཁབ་རེ་རེ་རེ་བར་ལ་ཚོང་འབྲེལ་གྱི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེ། ཨ་ནི་རྒྱ་ནག་ནང་ལོགས་ལ་ག་རེ་ཆགས་ཀྱི་ཡོད་མེད། དེང་སང་དཔལ་འབྱོར་གྱི་གནས་སྟངས་ག་རེ་ག་རེ་ཆགས་ཀྱི་འདུག་ད་ཅིག་ལས་མེད་ཀྱི་གནས་སྟངས་རེད། གྱོང་གུན་འགྲོ་ཡས། ད་ཁང་པའི་གི་གནས་སྟངས་ཚོ་ཡིན་ནའི་ཁ་སང་ཁེ་ཉིན་མོ་རང་ཁོང་ཚོ་ཨེ་ཝར་གྷ་རན་ཌི་ཟེར་ད་སྒོ་བརྒྱབ་བཅུག་པ་རེད། ཀམ་པ་ནི་ཆེ་ཤོས་དེ་རེད། ད་ཁང་པ་རྒྱག་ཡས་ཀྱི། དེ་ནང་བཞིན་བྱས་ནས་ད་གཞན་པ་ཚོ་རིམ་པས་རིམ་པས་སྒོ་བརྒྱབ་འགྲོ་གི་རེད། དེ་ཚོ་རྒྱལ་ཁབ་ཀྱི་ཐོན་སྐྱེད་ཀྱི་བརྒྱ་ཆ་25ནས་30བར་རེད་ལ། GDP རེད། ད་Gross Domestic Product གི་བརྒྱ་ཆ་25ནས་30ལབ་དུས་ཙམ་པ་ཌོ་ལར་ཊི་རི་ལི་ཡོན་མང་པོ་སྐད་ཆ་བཤད་ཀྱི་ཡོད་རེད། རེད་བ། ད་འདི་ལ་ཡ་ཅིག་གཞུང་གིས་གསོ་ཡས་ཀྱི་ཐབས་ཤེས་འདྲ་བོ་མང་པོ་བྱས་ཏེ་ཁོ་ན་ཚ་ལ་མ་སོང་ནས་ད་ཨེམ་ཆི་རྐྱང་རྐྱང་རེད་བ། རྣམ་པ་ཚོ་ཁོ་ན་ཚ་བཅོས་ཐབས་མེད་མཁན་དེ་འདྲའི་ན་ཚ་དེ་འདྲ་ཆགས་བྱས། ད་ཀམ་པ་ནི་སྒོ་རྒྱབ་དགོས་ཡ་དང་དེ་འདྲ་མང་པོ་བྱས། ཨ་ནི་གཞུང་གིས་ད་འདི་ནང་ལོགས་དངུལ་མ་བླུགས་བྱས། ད་ཕར་མེ་ནུ་ཕེག་ཅར་རིང་ནང་ལོགས་ལ་དངུལ་ཞེ་པོ་ཅིག་བླུགས་བྱས། འོ་འདུག་བྱས་ནས་ད་ད་ལྟ་འགྲོ་བསྡད་ཀྱི་ཡོད་པ་དང་། ད་ལྟ་ཁྲལ་གྱི་དམག་དེ་གི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་ནང་ལོགས་ལ་ཡ་ས་ཡ་16ནས་20བར་ལས་མེད་ཆགས་ཀྱི་རེད་ཟེར་ཡ་སྐད་ཆ་དེ་འདྲ་ཡོད་རེད། ད་ལྟ་མང་པོ་ཅིག་ལས་མེད་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲའི་གནས་སྟངས་ཡོད་རེད། དེའི་སྔོན་ནས་གཞོན་སྐྱེས་ལས་མེད་ཁོ་རང་ས་ཡ་12དང་ཕྱེད་ཀ་བཤད་ཀྱི་ཡོད་རེད། ག་རེ་ཟེར་ན་གཞུང་འབྲེལ་གྱི་གྲངས་ཀ་དེ་ལས་མེད་ཀྱི་གྲངས་ཀ་དེ་ད་དེའི་སྔོན་ལ་ད་དེང་སང་ད་སྦས་ནས་བཤད་ཀྱི་ཡོད་མ་རེད་བ། དེའི་སྔོན་ལ་བཤད་པའི་སྐབས་ལ་བརྒྱ་ཆ་21དང་གྲངས་ཆུང་3རེད། ད་སྒེར་གྱིས་བཤད་དུས་བརྒྱ་ཆ་46ལྷག་ཅིག་ལས་མེད་རེད་ལབ་ཀྱི་ཡོད་རེད་བ། དེ་ཡིན་པ་ཡིན་ན་གཞོན་སྐྱེས་ལས་མེད་ཁོ་རང་ས་ཡ་40ལྷག་ཆགས་འགྲོ་བ་རེད། དེ་ཚོ་ང་ཚོ་ལ་ཐད་ཀར་འབྲེལ་བ་ཡོད་མ་རེད་དེ། རྒྱ་ནག་ནང་ལོགས་ལ་འགྱུར་བ་ཕྱིན་པ་དེ་གས་ཚང་མ་ལོ་མི་མང་གི་གྲོད་ཁོག་ལ་གཏུགས་ཡོང་དུས་འགྱུར་བ་འགྲོ་གི་ཡོད་རེད་ད། དེ་ཡིན་དུས་ཙམ་པ་མི་མང་ལ་འཚོ་བ་གི་དཀའ་ངལ་ཅིག་འཕྲད་པ་ཡིན་ན། ཨ་ནི་ཁོ་ཚོ་དེང་སང་ཉོ་ཐུབ་ཀྱི་མི་འདུག་བ། Domestic consumption ལབ་ཡ་དེ། རྒྱ་ནག་གི་ལོ་ནས་ལོ་ཅ་ལག་བཏོན་ཡ་དེ་དཔེར་ན་ཟླ་ཉིན་དང་ད་ལོ་བར་ལ་year on year production increase དེ་བརྒྱ་ཆ་6དང་གྲངས་ཆུང་8རེད། ཡིན་ནའི་མི་གི་ཅ་ལག་ཉོ་ཡ་དེ་བརྒྱ་ཆ་4དང་གྲངས་ཆུང་6ལ་ལྷག་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་བརྒྱ་ཆ་2ལྷག་ཙམ་ཅ་ལག་མིས་ཉོ་ཐུབ་ཡ་ལས་མང་ང་བཏོན་གྱི་ཡོད་རེད་བ། ད་དེ་གས་དེ་བཙོང་ཐུབ་དགོས་ཀྱི་རེད་བ། ད་ཨ་མི་རི་ཀའི་གི་ཕ་གིའི་རྩིག་པ་ཅིག་བསླངས་ཡོང་དུས། ཁྲལ་གྱི་རྩིག་པ་བསླངས་ཡོང་དུས། རྒྱ་ནག་གི་ཅ་ལག་འཛམ་བུ་གླིང་ལ་དགོས་ཡ་གི་ཅ་ལག་བརྒྱ་ཆ་30ཐམ་པ་རྒྱ་ནག་ནས་བཏོན་གྱི་ཡོད་རེད། ད་རྒྱལ་ཁབ་གཅིག་གིས་བཏོན་གྱི་ཡོད་རེད་ད། དེ་བྱས་ནས་རྒྱ་ནག་ལ་ཞེ་པོ་ཅིག་བསྙད་དགོས་ཡ་ཆགས་བསྡད་ཡོད་རེད། ཨ་ནི་གོང་ཁེ་པོ་བཏོན་ཐུབ་ཀྱི་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ད་ད་འདི་ཚོ་ཚན་ཁ་དེ་མང་པོ་ཅིག་ད་ཨ་མི་རི་ཀའི་གྱང་བསླངས་ཡོང་དུས་རྒྱ་ནག་གི་ཕྱི་ལ་བཙོང་ཡ་གི་བརྒྱ་ཆ་37ཐམ་པ་ཨ་མི་རི་ཀ་གཅིག་པོར་འགྲོ་གི་ཡོད་རེད། ད་ཨ་མི་རི་ཀ་ལ་བཏང་མ་ཐུབ་གཞན་པ་ལ་བཙོང་དགོས་རེད་བ། ད་རྒྱལ་ཁབ་ཡོ་རོབ་དེ་ཚོར་བཀའ་བཏང་གི་ཡོད་རེད། ད་ཁྱེད་ཚོ་རྒྱ་ནག་གི་ཅ་ལག་མང་ང་ཉོ་དགོས་ཡོད། ཨ་ནི་འདི་མ་ཉོས་ན་rare earth བཀག་གི་ཡིན་ལབ་པ་རེད། ད་rare earth བཀག་ན་ཨ་ནི་automobile དང་microchips ད་high end microchips བཟོ་ཡ་ཚང་མ་ལོ་འགག་འགྲོ་གི་རེད་ད། དེ་བཞིན་ད་ལྟ་རྒྱ་ནག་གི་འདི་སྦྱིན་པ་འཇུས་བསྡད་ཡོད་རེད། ད་ནུབ་ཕྱོགས་ཀྱི་ད་ཡིན་ནའི་rare earth ལབ་ཡ་འདི་ཁོ་མིང་འདི་rare earth ཆགས་ཡ་འདི་དཀོན་པོ་ཡིན་པའི་རྒྱུ་མཚན་གཏན་ནས་མ་རེད། ཁོ་བཟོ་ཡ་འདི་ཁག་པོ་ཡོད་པའི་གི་ཁོ་འདི་ཅིག་འབག་བཙོག་དང་དེ་འདྲ་མང་པོ་ཅིག་ཡོང་གི་ཡོད་དུས། ཨ་ནི་རྒྱ་ནག་གིས་བཟོས་བྱས་འཛམ་བུ་གླིང་ལ་rare earth དགོས་ཡ་གི་བརྒྱ་ཆ་90ཐམ་པ་རྒྱ་ནག་ནས་བཟོ་གི་ཡོད་རེད། དེ་ཡིན་དུས་ད་གཞན་པ་ཚོ་མྱང་གི་འདུག་བ། ཇར་མ་ནི་སྐད་ཤོར་གི་འདུག་བ། ཁ་སང་དེ་charm offensive མ་རེད། Coercive economics རེད། བས་རྒྱ་ནག་ནས་ད་rare earth དགོས་ཀྱི་ཡོད་ན་རྒྱ་ནག་གི་ཅ་ལག་ཉོས་ཟེར་ལབ་ཀྱི་ཡོད་ད། ད་རྒྱ་གར་ལ་ཉོས་བཅུག་རེད། ད་ལྟ་Prime Minister ཕར་ཕེབས་ཀྱི་འདུག་བ། རྒྱ་ནག་ལ་རྒྱ་གར་ལ་rare earth དངོས་གནས་བྱས་ན་rare earth བཟོ་ཡས་ཀྱི་རྒྱུ་ཆ་རྒྱ་གར་དེ་འཛམ་བུ་གླིང་ནང་ལོགས་ནས་ཨང་ཀི་གསུམ་པ་ཆགས་བསྡད་ཡོད་རེད། རྒྱུ་ཆ་མང་པོ་ཡོད་རེད། ད་ཡིན་ནའི་མ་བཟོས་ནས་བསྡད་ཡོད་རེད་བ། ཨ་ནི་ཇ་པན་ལ་སྔོན་མ་རྒྱ་ནག་གིས་ཀྱག་ཀྱག་བྱས་པ་རེད། དེ་བཞིན་ཇ་པན་གྱིས་rare earth བཟོ་ཡས་འགོ་བཙུགས་རེད། དེ་ཡིན་ནའི་བརྒྱ་ཆ་100ཐམ་པ་འདང་གི་ཡོད་མ་རེད་ད་ལྟ། ད་དེ་ཚོ་མང་པོ་ཅིག་ལྟ་དགོས་ཀྱི་འདུག་བ། ཆུང་ཆུང་ཆུང་ཙག་ཆུང་ཙག་ནས་དེ་ཚོ་གྲངས་ཀ་དེ་ག་རེ་ག་རེ་ཆགས་ཀྱི་འདུག་ཨ་ནི་ང་ཚོ་བོད་ལ་ཡ་ད་གོ་སྐབས་ག་འདྲས་ཡོང་ས་རེད་འདུག་བྱས་ནས་ལྟ་དགོས་ཀྱི་རེད། ད་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན་གང་ལྟར་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་འགྲོ་གི་ཡོད་དུས་ཙམ་པ་ལ་མ་འོངས་པ་རང་བཙན་རྩོད་མཁན་ཚོ་ཡིན་པ་ཡིན་ནའི་ད་དམག་བརྒྱབ་ནས་ཙམ་བོད་རྒྱ་ནག་ནས་རང་བཙན་རག་ཡ་ཡོད་ན་གནས་ཚུལ་ཁག་ཁག་རེད། གནས་སྟངས་གཅིག་གི་དབང་ནས་རག་པ་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས་གཅིག་གིས་གཞན་པ་འདུག་ཟེར་རྒྱ་མིས་སྐད་བཤད་ནས་མ་གཏོགས་རག་ཡ་ཡོད་མ་རེད་བ། དབུ་མ་ཡིན་ནའི་རྒྱ་ནག་སྐད་ཆ་མ་བཤད་པ་འགྲོ་ས་ཁོ་ར་ཡོད་མ་རེད། དེ་ང་ཚོ་ཚང་མ་ལ་ཤེས་པ་བྱེད་དགོས་རེད། ཁོ་ལྐུགས་པ་ཨུ་ཚུགས་བྱས་ནས་ཕན་གྱི་མ་རེད། དེ་དངོས་ཡོད་གནས་ཚུལ་རེད། འདི་གཅིག་དང་། དེ་འདྲ་གཅིག་དཀའ་ངལ་སེལ་མ་ཚར་བར་དུ་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་སྙོབ་དགོས་པ་རེད། ད་ང་ཚོའི་ད་ལྟ་རྒྱལ་ཁབ་27ལྷག་ཙམ་ནང་ཕྱིན་པ་རེད། ད་དུང་ཡིན་ནའི་མང་ང་སྙོབ་ཐུབ་དགོས་ཀྱི་འདུག་ར། རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ། རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་པའི་སྐབས་ལ་རྒྱལ་ཁབ་སུ་འདྲ་ཅིག་ཡིན་པ་ཡིན་ནའི་རྒྱ་གར་གཙོས་པའི་རྒྱལ་ཁབ་སུ་འདྲ་ཅིག་ཡིན་ནའི་ཁོ་རང་ཚོ་གི་ཁེ་ཕན་དེ་ཕར་བཞག་བྱས་བོད་ཀྱི་ཁེ་ཕན་དེ་ཚུར་བླང་གི་རེད་པས་ཟེར་ན་དུས་ནམ་ཡང་བླང་གི་མ་རེད། དེ་ང་ཚོས་ཤེས་པ་བྱ་དགོས་རེད། ད་དེ་ཤེས་པ་དེ་གཉིས་ཀྱི་དངོས་ཡོད་གནས་ཚུལ་དེ་ཤེས་པའི་ཐོག་ནས་ཨ་ནི་ང་ཚོའི་གི་རེ་བ་དེ་ག་འདྲས་བཞག་དགོས་ཀྱི་འདུག་དམིགས་ཚད་ག་འདྲས་བྱེད་དགོས་ཀྱི་འདུག་དམིགས་ཚད་འདི་ཟིན་པ་འདི་ལ་སྒྲུབ་སྟངས་དེ་ག་འདྲས་སྒྲུབ་དགོས་ཀྱི་འདུག་ཟེར་ཡ་དེ་ཐབས་ཇུས་ལྡན་པའི་ཐོག་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས། གློག་ཅིག་སྤར་དགོས་ཀྱི་ཡོད་ནའི་གློག་འདི་སྤར་ཡག་གི་བ་ཊན་ག་རེ་ཡིན་མིན་ཏག་ཏག་ཧ་གོ་གི་ཡོད་ན་ཁོ་ཏག་ཏག་སྤར་ཐུབ་ཀྱི་རེད་བ། དེ་མ་གཏོགས་བ་ཊན་ཧ་མ་གོ་ན་གང་བྱུང་མང་བྱུང་སྤར་ཚང་མ་འབར་ཡོང་གི་རེད། ཨ་ནི་ ད་གློག་གི་ལས་ཀ་ད་ཁོ་བ་ཊན་ནེམ་ཡ་ཙམ་ཅིག་རེད། དེ་ཡིན་ནའི་ལས་ཀ་གཞན་པ་ཚོ་ཡིན་པ་ཡིན་ན་འགྲོ་སྟངས་དེ་ཆ་ཚང་ཅིག་མ་ཤེས་པ་ཡིན་ན་ཨ་ནི་བྱེད་ཡ་མང་པོ་ཅིག་བྱེད། ཕ་གིར་ཐུག་ག་འགྲོ་ཡ་ཐུག་ག་འགྲོ་མང་དུ་ད་དཀའ་ལས་ཞེ་པོ་ཞིག་བརྒྱབ་པ་རེད་བ། དཀའ་ལས་བརྒྱབ་ཨ་ནི་གྲུབ་འབྲས་ཐོན་ཡ་མེད་དུས་ཨ་ནི་ཐང་ཆད་ཡ། འདུག་བྱས་ནས་བློ་ཞུམ་ཡ་དང་འདུག་བྱས་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་དམིགས་བསལ་བྱེད་མི་ཚོ་གི་དངོས་ཡོད་གནས་ཚུལ་ལ་གཞི་བཞག་ནས་Global Politics འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ག་རེ་འགྲོ་གི་འདུག་དེ་ཚོ་ལ་ལྟ་ནས་ད་ད་ལྟ་ང་ཚོ་བྱེད་དགོས་ཡ་འདྲ་བོ་དེ་གལ་ཆེན་པོ་གཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། མ་འོངས་པར་རྒྱ་ནག་ལ་ག་རེ་ཡོང་སྲིད་ཀྱི་རེད་ཟེར་ཡ་དེ་ད་ང་ཚོ་ཞིབ་འཇུག་བྱེད་དགོས་པ་དེ་མི་གཅིག་གཉིས་ཀྱིས་བྱས་དེ་ནས་མ་རེད། ཁོ་ཀླད་པ་ཡོད་མཁན་མང་པོ་ཅིག་གིས་བསྡུར་དགོས་ཀྱི་ཡོད་རེད། དེ་ཡིན་ཙམ་པ་སི་ནེ་རི་ཡོ་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ན་ནས་གནས་སྟངས་མི་འདྲ་ང་ཚོའི་བདུན་ཟེར་བ་ཆགས་ཀྱི་ཡོད་རེད། ད་དེ་ཚོ་རེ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 ་གི་བར་ལ་རྒྱ་ནག་ལ་གལ་སྲིད་དེ་འདྲ་ཅིག་བྱུང་བ་ཡིན་ན། ཨ་ནི་སྐབས་དེ་དུས་ཙམ་པ་བོད་པ་ལ་གོ་སྐབས་ག་རེ་ཡོང་གི་རེད། ཨ་ནི་གདོང་ལེན་བྱེད་དགོས་ཡ་ག་རེ་ཡོང་གི་རེད། གདོང་ལེན་བྱེད་དགོས་ཡ་ད་ལྟ་ནས་ང་ཚོ་ངོ་འཕྲོད་པ་ཡིན་ན། ཨ་ནི་ད་ལྟ་ནས་གདོང་ལེན་བྱེད་དགོས་ཡ་ཚོ་མེད་པ་བཟོ་ཐུབ་ཀྱི་རེད་བ། ག་ལེ་ག་ལེ་གོམ་པ་རྒྱབ་བྱས་བཟོ་ཐུབ་ཀྱི་རེད་བ། ཨ་ནི་གོ་སྐབས་དེ་བྱུང་དུས། དམ་འཛིན་བྱེད་ཡ་དེ་དཔེར་ན་ད་ལྟ་ང་ཚོ་གོ་སྟོན་འདྲ་བོ་བྱེད་པ་ཡིན་ན་དེ་ལ་ཚགས་པར་རྒྱག་མཁན་216་སླེབས་པ་རེད། ད་རིང་དེ་རྡ་རམ་ས་ལ་ལ་ཕལ་ཆེར་ད་ལྟ་བར་དུ་བྱུང་ཡོད་མ་རེད། ང་ཚོ་བཙན་བྱོལ་སླེབས་པ་ནས་ཕྱིན་ནས། ཕྱིན་རྒྱལ་བ་རིན་པོ་ཆེ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པའི་སྐབས་ལ་འཛམ་བུ་གླིང་རྒྱ་ཁྱབ་ཆེ་པོ་བྱུང་ཞེ་པོ་བྱུང་རེད། ཡིན་ནའི་སྐབས་དེ་དུས་ད་ལྟ་སྤྱི་ཚོགས་དྲ་རྒྱ་གི་འཛམ་བུ་གླིང་མ་རེད་བ། ད་ད་ལྟ་འདྲ་བོ་བྱས་ན་སྤྱི་ཚོགས་དྲ་རྒྱ་གི་འཛམ་བུ་གླིང་ཆགས་བསྡད་ཡོད་རེད། བྱས་ཙང་ད་འཛམ་བུ་གླིང་ལ་མང་པོ་སྙོབ་དགོས་ཀྱི་འདུག་བ། འོ་དེ་འདྲ་བྱས་ནས་ད་འགྲེལ་བཤད་རྒྱབ་སྟངས་དང་དེ་ཚོ་ད་སྤྱི་ཡོངས་ནས་གནས་སྟངས་འདྲ་བོ་ཞིག་དེ་དེ་འདྲ་བྱས། ད་ངས་ད་གིན་ལབ་པའི་དེ་ནང་ལོགས་ནས་གལ་ཆེ་བ་གཅིག་དེ། གཅིག་དེ་རྒྱ་ནག་གཞུང་ལ་ཡ་ད་གང་ལྟར་ང་ཚོ་སྡིངས་ཆ་མ་རག་ན་མ་གཏོགས་ཅིག་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་དེ་ང་ཚོ་ཚང་མ་ལ་བཤད་དགོས་འདུག་དེ་ག་རེ་ཟེར་ན་རྒྱ་ནག་གིས་ལོ་40་50་དཀའ་ལས་བརྒྱབ་བྱས་རྒྱལ་ཁབ་དེ་གའི་ཚང་མ་ལ་ལབ་བཅུག་རོགས། ད་ང་ཚོ་འདི་གཞི་ནས་དཀའ་ལས་རྒྱབ་བསྡད་དགོས་ཀྱི་འདུག་ཨ། དེ་ཡིན་དུས་ཙམ་པ་ལ་རྒྱལ་ཁབ་གང་མང་མང་ཅིག་གིས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ངོས་འཛིན་བྱུང་བ་ཡིན་ན། མ་འོངས་པར་ལམ་ཁ་མང་པོ་ཅིག་ཕྱེ་གི་ཡོད་རེད་ད་ཟེར་ངས་ལབ་ཀྱི་ཡོད། བསམ་བློ་བཏང་ཤེས་ན། ངས་ད་ཁ་ནས་མར་དོན་མ་གོ་བ་བྱས་བྱས་བསམ་བློ་བཏང་ཤེས་པ་ཡིན་ན། ལམ་ཁ་མང་པོ་ཕྱེ་གི་ཡོད་རེད་ད། ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི། ཨ་ནི་བྱུང་རབས་སྐོར་བཤད་དེ་ད་དེ་ལ་སློབ་སྦྱོང་ཡོད་མཁན་མང་ཆེ་བ་ཅིག་རེད། ཁྱེད་རང་ཚོ་ནང་ལོགས་ལ་སྐད་ཆ་དྲིས་པ་ཡིན་ན། ཨ་ནི་ཅིག་བོད་ཀྱི་བྱུང་རབས་ཀྱི་ཐོག་ནས་མི་གཞན་པ་ལ་འགྲེལ་བཤད་རྒྱབ་ཐུབ་མཁན་གྱི་གནས་སྟངས་སུ་ཡོད་ལབ་ན་ཁག་པོ་ཆགས་ཀྱི་འདུག་ཨ། ད་ང་རང་ཚོ་གི་བོད་པ་ཚོས་ཀྱི་བོད་པ་མི་རབས་འདི་གི་བོད་ཀྱི་ལོ་རྒྱུས་དང་བྱུང་རབས་ཚོ་མ་ལྟ་ན། ང་ཚོའི་གི་གཞོན་སྐྱེས་གསར་པ་ཚོར་ག་རེ་རྩིས་སྤྲད་ཀྱི་ཡིན་པས། ད་བཙན་བྱོལ་ནང་ལ་མི་འབུམ་གཅིག་དང་ཁྲི་གསུམ་བཞི་ཅིག་ཡོད་རེད། དེའི་ནང་ལོགས་ནས་རྒྱ་གར་ནང་ལོགས་ལ་ད་ཁྲི་བདུན་ལྷག་ཙམ་མ་གཏོགས་ལྷག་མི་འདུག་ཨ་ནི་བལ་ཡུལ་ནང་ལོགས་ལ་ཁྲི་གཅིག་མན་ཞིག་འདུག་དེ་གཉིས་ཀ་བསྡོམས་པ་ཡིན་ན་ཁྲི་བརྒྱད་ཙམ་རེད་ད། འབྲུག་ནང་ལོགས་ལ་ནི་མི་སེར་སྤྲད་ཀྱི་ཡོད་རེད་པ། ད་གཞན་པ་ཁྲི་ལྔ་དྲུག་ཙམ་ནི་ཕྱི་ལོགས་སླེབས་བསྡད་ཡོད་རེད། ཕྱི་ལོགས་སླེབས་བསྡད་མཁན་དེ་གས་དེ་ད་ལྟ་འབད་བརྩོན་གཅིག་བྱས་བསྡད་ཀྱི་ཡོད་རེད། Tibet Town Project ལབ་ནས་བོད་པའི་གཞིས་ཆགས་གཅིག་མི་ནི་སོ་ཊ་ཚུགས་ཡས་དང་། ཨ་ནི་སྒེར་པ་ཟླ་གྲགས་དང་། ད་ལྟ་ངག་དབང་། ཚོགས་གཙོ་ཟུར་པ་ངག་དབང་ལགས་ཞུ་མཁན་ཨ་ཅག་ཞིག་ཡོད་རེད། ཁོང་ཚོ་དེ་གས་དེ་ཁག་ཅིག་གིས་སྒེར་གྱི་ཨི་ནི་ཤི་ཊིབ་ལེན་ནས་སྒེར་གྱི་དོ་སྣང་བྱས་ནས་སློབ་གྲྭ་ཅིག་བོད་པའི་རང་བོད་པ་ཕྲུ་གུ་རང་བཏང་ས་གི་སློབ་གྲྭ་ཅིག་བཙུགས་ཀྱི་ཡོད་རེད་དེ། ད་ད་ང་རང་ཚོ་རང་འགལ་རྐྱེན་འཕྲད་བསྡད་ཀྱི་འདུག་ང་ཚོ་བོད་པ་ཚོ་ག་རེ་ལབ་དགོས་རེད། ཕ་གི་ལ་ད་ཕྲུ་གུ་100་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་ཅར་ཊར་སི་ཀུལ་གཅིག་ནང་ལོགས་ལ་འགོ་བཙུགས་ཡས་ལ་དེ་དགོས་ཀྱི་ཡོད་རེད། ཨ་ནི་བོད་པའི་ཕ་མ་ཚོ་ག་རེ་ལབ་དགོས་རེད། སློབ་གྲྭ་འགོ་བཙུགས་ཨ་ནི་ལོ་གཉིས་གསུམ་འགྲོ་བཅུག་དང་ཨ་ནི་དེ་ནས་སློབ་གྲྭ་ཡག་པོ་ཐོན་ན་བཏང་གི་ཡིན་ཟེར་བ་རེད། ད་འགོ་བཙུགས་དུས་ཁོ་རང་ནི་ཕྲུ་གུ་མེད་ན་སློབ་གྲྭ་འགོ་བཙུགས་ཡ་ཁོ་རང་ཡོང་མ་རེད་བ། ཨ་ནི་ལོ་གཉིས་གསུམ་ལྟ་ཡ་ཅིག་ད་ཡོང་མ་རེད་བ། ཨ་ནི་མ་བཙུགས་ལ་ནི་སློབ་གྲྭ་བཙུགས་དགོས་འདུག་ལབ་བསྡད་ཀྱི་རེད། ང་ལ་ཐེངས་མ་མང་པོ་ལབ་ཚར་བ་རེད། ད་ཨ་མ་རྗེ་བཙུན་པད་མ་ལགས་སྔོན་མ་TCVའི་འགན་བཞེས་དུས་ཙམ་པ་མང་པོ་ཞུས་བསྡད་ཀྱི་རེད། ད་བཙུགས་དུས་ཙམ་པ་ནི་ཡང་ཕྲུ་གུ་བཏང་རོགས་བྱེད་ཀྱི་ཡོད་མ་རེད། དེའི་དཀའ་ངལ་ཅིག་ཡོང་བསྡད་ཀྱི་འདུག་ཨ། དེ་ནང་བཞིན་Tibet Town Project དེ་ལ་ཨེ་ཀར་80་དེ་ད་ལྟ་ལས་ཀ་དེ་ལམ་ལྷོང་ཕྱིན་པ་ཡིན་ན། ད་ཁོང་ཚོ་ཕ་གི་སྐད་བཤད་ཀྱི་རེད། བདུན་ཕྲག་གཅིག་གཉིས་ཤིག་བཏང་ལ་ལམ་ལྷོང་ཕྱིན་པ་ཡིན་ན་ཨེ་ཀར་80་ནང་ལོགས་ལ་མི་ཚང་300་ལྷག་ཞིག་ང་ཚོ་བོད་པའི་གཞིས་ཆགས་རང་ངོ་བོ་ཐོག་ནས་ཚུགས་ཐུབ་པ་ཡིན་ན། མ་འོངས་པ་ཕ་ནས་ཕ་གིའི་ཕྲུ་གུ་སྐྱེས་པ་ཚོ་ད་ཅིག་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་འཚར་ལོངས་བྱེད་ཐུབ་ཡ་ཅིག་དེ་འདྲ་ཅིག་གི་ད་རེ་བ་རྒྱབ་ཀྱི་ཡོད་རེད། དེ་ཡིན་ནའི་དེ་ཚོ་ཕྲན་ལོ་མང་པོ་འགོར་གྱི་རེད་བ། ད་མི་ནི་སོ་ཊ་གཅིག་བཙུགས་ཐུབ་པ་ཡིན་ན་ས་ཆ་གཞན་པ་ཚུགས་ཡ་ལ། འདི་ལ་མིག་དཔེ་ལྟ་ནས་བྱེད་ཡ་ལ་ལོ་མང་པོ་འགོར་འགྲོ་གི་རེད། ཡིན་ནའི་ག་ལེ་ག་ལེ་གོམ་པ་མ་རྒྱབ་ན་ང་ཚོ་རྩ་བ་ཉིད་ནས་སླེབས་ས་ཅིག་ལ་སླེབས་ཀྱི་མ་རེད། འདིའི་གཞིས་ཆགས་ཡོད་པ་ཚོས་ང་ཚོ་བདག་པོ་རྒྱག་དགོས་ཀྱི་རེད་བ། དེ་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་ཚོ་ད་ཕ་ནས་ཕར་འཐོར་འདི་གའི་ཚོ་ད་དུང་དཀའ་ལས་ཁག་ཁག་ཡོད་རེད། ཕ་མ་ཚོ་ཚང་མ་ལོག་འགྲོ་ལ་རྐུབ་ལ་རྒྱུག་དགོས་རེད། ཁོ་ལས་སླ་པོ་ཡོད་མ་རེད་བ། ད་ཕ་ནས་ཕར་སླེབས་ནས་ལོ་30་35་འགྲོ་ཚར་ཡོད་ན་ད་གནས་སྟངས་ཨོ་ཙི་ཡོད་རེད། དེ་མ་གཏོགས་གཅིག་གིས་གསར་པ་འགྲོ་རྒྱུ་ཚོ་ཡིན་ན་ཚང་མ་ཁང་པ་ཉོ་དགོས་རེད། བུ་ལོན་འོག་ལ་ཉོ་དགོས་རེད། ཟླ་བ་རྟག་པར་རེ་ཞིག་མོར་གེཇ་སྤྲད་བསྡད་དགོས་རེད་མ་གཏོགས། བུ་ལོན་སྤྲད་བསྡད་དགོས་རེད་མ་གཏོགས་ལས་ཀ་མེད་ན་ཚར་བ་རེད། འཕྲོ་འགྲོ་དགོས་རེད་ཚང་མ། འོ་འདི་འདྲའི་གི་གནས་སྟངས་ཅིག་གི་འོག་ལ་ཨ་ནི་ད་མི་རབས་གསར་པ་ཚོ་ལ་ཡང་ང་ཚོས་ལབ་ཡ་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད་ཟེར་ལབ་ཀྱི་ཡོད་རེད། དེ་ཡིན་ནའི་གྲ་སྒྲིག་སྡུག་ས་ནས་བྱས་པ་ལ་ཨ་ལས་དང་པོ་ང་རང་ཚོ་གི་མི་རབས་འདི་དང་མ་འོངས་པའི་མི་རབས་ཀྱི་བོད་ཀྱི་བྱུང་རབས་ཁོ་རང་མ་ཤེས་པ་ཡིན་ན་ འདས་པའི་ལོ་རྒྱུས་མ་ཤེས་པའི་གི་མ་འོངས་པའི་རྩོད་པ་ག་འདྲས་རྒྱག་གི་ཡིན་ལབ་པ་རེད་བ། འོ་འདིའི་གནས་སྟངས་རེད། ཨ་ནི་དོན་ཚན་བཞི་པ་འདི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཆོལ་ཁ་གསུམ་ཟེར་ཡ་དང་ད་ཆོས་བརྒྱུད་ཀྱི་རྙོག་དྲ་འདི་ཆེན་པོ་ཞེ་དྲག་མ་རེད། རྒྱལ་བ་རིན་པོ་ཆེ་དང་བསྟན་བདག་བླ་ཆེན་རྣམ་པ་ཚོ་དབུ་བཀའ་དྲིན་ལ་བརྟེན་ནས་ཚང་མ་ལོག་འཆམ་མཐུན་ཡག་ཐག་ཆོད་ཅིག་ཡོད་རེད་པ། ད་དབུ་ཁྲིད་མཁན་ཚང་མ་ལོག་ཡག་པོ་ཅིག་གནང་བ་ཡིན་ན་རྗེས་འཇུག་ཚོ་ཡག་པོ་ཡོང་གི་རེད། ཨ་ནི་ཆོལ་ཁའི་གནས་ཚུལ་ཚོ་ཏོག་ཙམ་ཏོག་ཙམ་ཡོང་བསྡད་ཀྱི་ཡོད་རེད། ད་ལྟ་ཡིན་ནའི་དེ་ཚོ་ཡོང་མི་དགོས་ཡ་བཟོ་འདྲ་ཅིག་རེད་དངོས་གནས་བྱས་ན། འོ་དེ་འདྲའི་གི་གནས་ཚུལ་རེད། ད་གཅིག་དེ་རང་བཙན་དབུ་མའི་དོན་དག་ལ་ཡང་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་བཤད་རེས་བཏང་བྱས། ང་རང་ཚོ་ཕར་ཚུར་ཅིག་བཤད་ཐུབ་པ་ཡིན་ན་ཞེ་པོ་ཅིག་འཇོན་པའི་བཟོ་འདྲ་ཅིག་བྱས་བསྡད་ཀྱི་འདུག་བ། ད་དེ་ངས་ཐག་གཅོད་ནས་ལབ་ཀྱི་ཡོད། ང་རང་ཚོ་ནང་ལོགས་ལ་རང་བཙན་དང་དབུ་མ་ཕར་ཚུར་ཞེ་པོ་ཅིག་བཤད་ནས་ཐག་གཅོད་ཡ་ཅིག་བབས་ས་དེ་ཡོད་མ་རེད་དེ། འདི་ཡོད་རེད་ལབ་མཁན་བྱུང་ན་ངའི་རྩར་ཁྲིད་ཤོག་ལབ་ཀྱི་ཡོད་ད། ང་རང་ཚོ་ནང་ཁུལ་རྩོད་པ་བརྒྱབ་ནས་བབས་ས་ཅིག་ཡོད་པ་ཡིན་ན། དེ་བབས་ས་གང་ཡང་ཡོད་མ་རེད་ད། ཨ་ནི་ད་ལྟའི་བཀའ་ཤག་གི་ཐབས་ཇུས་དེ་ཡང་མ་འོངས་པ་རང་བཙན་འདོད་མཁན་ཚོ་ཡིན་པ་ཡིན་ནའི། མ་འོངས་པ་རང་བཙན་འདོད་ཀྱི་ཡོད་ན་འདས་པའི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་སྒྲུབ་དགོས་རེད་བ། ཨ་ནི་དབུ་མ་ལ་ཡ་མཐོང་ཡོང་ཡའི་ཆེད་དུ་ད་ལྟ་བཀའ་ཤག་གིས་ད་ག་རང་བྱས་བསྡད་ཀྱི་ཡོད་དུས། ཨ་ནི་ཁ་ཕྱོགས་གཅིག་ཆགས་བསྡད་ཀྱི་འདུག་ད་ལྟ་ང་ཚོ་ཆུ་གཅིག་བརྒལ་དགོས་ཀྱི་ཡོད་ན་ཆུ་དེ་བརྒལ་ས་གི་མཚམས་མ་སླེབས་བར་དུ་ང་ཚོ་གཅིག་པ་རེད་འདུག་བ་ལམ་ཁ་དེ། བྱས་ཙང་ཝི་ཊེག་ཟེར་ཡ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཟེར་ཡ་ཚོ་བཙུགས་ཡ་ཚོ་ད་ད་ལྟ་ཕྲུ་གུ་800་མན་ཞིག་ཐོ་བརྒྱབ་ཡོད་རེད་གཞོན་སྐྱེས། དེ་ནས་མི་མང་པོ་ཞིག་ཕྱི་ལོགས་ཐོན་འགྲོ་གི་ཡོད་དུས་དཀའ་ངལ་དེ་སེལ་ཡ་གི་ཆེད་དུ་ད་ཕན་ཕ། གཞོན་སྐྱེས་ཚོ་མང་པོ་ཅིག་ཕ་གིའི་མི་སེར་ཆགས་ཡུལ་སྐད་ཤེས་འགྲོ་སྟངས་ཤེས་བོད་དང་རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་དེ་ཤེས་པ་ཡིན་ན་བོད་པའི་གནད་དོན་འགྲེལ་བཤད་རྒྱག་མཁན་བོད་པ་ལས་ལྷག་ཅིག་ཡག་ག་ཅིག་ཡོང་སྲིད་ཡ་ཡོད་མ་རེད། ང་ཚོ་མདུན་ལ་ཐོན་འགྲོ་དགོས་རེད་མ་གཏོགས་བོད་པའི་འཐབ་རྩོད་ཡིན་ཟེར་ད་གོ་སར་མདུན་ཐོན་རོགས་ཅིག་ང་ཚོ་རྒྱབ་ལ་རྒྱུག་གི་ཡིན་ཟེར་ན་འགྲིག་མ་རེད་བ། དེ་ཡིན་ཙང་མ་དོན་ཚང་མ་ལོ་ད་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ད་ལྟ་གཞིས་སྤོ་ལས་གཞི་འདྲ་བོ་བྱས་ན། ཁྱིམ་ཚང་800་མན་ཞིག་གི་སྤོ་གི་ཡིན་ཟེར་ད་ལྟ་ང་ཚོ་ཁང་པ་སྤྲད་ཡ་ཚོ་འགོ་བཙུགས་ཚར། ད་ཨོ་རི་ས་ལ་ཁང་པ་10་བརྒྱབ་ཚར་རེད། ད་ལྟའི་རྒྱབ་དགོས་ཡ་ཡོད་རེད། མན་སྤར་ལ་ཁང་པ་54་རྒྱབ་དགོས་པ་རེད། ལ་དྭགས་ལ་ཁང་པ་54་ནང་ནས་26་དེ་ང་ཚོས་རྒྱབ་ནས་སྤྲད་ཚར་བ་རེད། ཆུ་མོར་ཆུ་ཤུལ་དང་མ་ཁྱུ་གི་འབྲོག་པ་ཚོ་ལ་ད་ཁ་སང་ཁྲི་ཟུར་རིན་པོ་ཆེ་གིས་ཨེ་ཀ་བརྒྱད་ཞིག་གནང་བ་རེད། དེའི་ནང་ལོགས་ལ་ཡང་ཁྱིམ་ཚང་50་ལྷག་ཞིག་ས་ཆ་བགོ་བཤའ་རྒྱག་དགོས་རེད། གཞན་པ་ཚོ་ཨ་ནི་ཧུན་སུར་ཀོ་ལི་གྷལ་སྦེ་ལ་ཀུ་པི་དེ་གའི་ཚང་མ་ལོགས་ལ་ད་ད་ལྟ་ས་ཆ་གཅིག་གཉིས་ཅིག་ལ་བགོ་བཤའ་རྒྱབ་རྒྱུ་ལྷག་བསྡད་ཡོད་མ་གཏོགས་ཅིག་གིས་ཨ་ནི་ཁང་པ་རྒྱག་སའི་ས་ཆ་ཚང་མ་བགོ་བཤའ་རྒྱབ། ད་དུང་མི་ཚང་1000་ཅིག་སོ་སོ་ས་གནས་རང་ལ་ཐབས་ཤེས་ཐོན་ན་མ་གཏོགས་ཅིག་འགྲོ་གི་མེད་ལབ་མཁན་གྲངས་ཀ་ཡོད་རེད་ད། འོ་དེ་ཚོ་གྲངས་ཀ་ཡིན་པ་ཡིན་ནའི་མི་ཚང་800་ཡས་མས་ཅིག་ལ་ཡ་ཨ་རིའི་ཌོ་ལར་ས་ཡ་10་ལྷག་འགྲོ་གི་འདུག་ར། ཁོ་རྒྱ་གར་སྒོར་མོ་ཀྲོར་ད་10་ལྷག་ཞིག་འགྲོ་གི་ཡོད་རེད། ཀྲོར་100་ལྷག་ཞིག་འགྲོ་གི་ཡོད་རེད། ཡིན་པ་ཡིན་ནའི་བཀའ་ཤག་གི་བློ་ཁོག་བཙལ་བྱས་དེ་འཕྲལ་སེལ་གྱི་ཨ་ལེ་མི་མང་སྡོད་ཁང་མེད་མཁན་ལ་སྡོད་ཁང་རག་ཡས་ཀྱི་བརྒྱ་ཆ་གཅིག་བྱས། ཨ་ནི་ཕུགས་རྒྱང་རིང་པོ་གི་ང་ཚོ་གཞིས་ཆགས་རུབ་སྟོད་གཞིས་ཆགས་འདི་ཚོ་ཚགས་ཚུད་པོ་བྱུང་བ་ཡིན་ན། འདས་པའི་ལོ་65་ལ་ང་ཚོ་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཐུབ་ཡ་དེ་རུབ་སྟོད་གཞིས་ཆགས་ལ་བརྟེན་ནས་བྱུང་རེད་བ། ད་གཞིས་ཆགས་ཆེ་ཡ་འདི་ཚོ་ནང་ལོགས་ལ་མར་སྤོ་རོགས་བྱས་པ་ཡིན་ན་ཨ་ནི་དེ་ཚོ་ཚགས་ཚུད་རུ་བྱས་སྤུ་གུ་ཚོ་སྐྱེས་བྱས་པ་ཡིན་ན་ཨ་ནི་སློབ་གྲྭ་དཀའ་ངལ་ཚོ་མ་འཕྲད་པ་དང་། མ་འོངས་པ་ང་ཚོ་ཅིག་འཐབ་རྩོད་ཁོ་རང་རྒྱུན་གནས་ཐུབ་ཡ་ལ་ཡ་འཕྲལ་ཕུགས་གཉིས་ཀྱི་བསམ་བློ་རྒྱ་ཆེན་པོ་ཞིག་བཏང་འགྲོ་གི་ཡོད་རེད། ད་ལྟ་དེ་མི་ཚོ་ལ་ཡ་དེ་བྱ་ཡ་གཅིག་པོ་མ་རེད། ར་ཕུགས་ཀྱི་ང་ཚོ་འཐབ་རྩོད་དེ་མུ་མཐུད་ནས་གནས་ཐུབ་ཡ། འོ་ད་དེ་འདྲའི་ཕྱིན་ནས་ད་གང་ལྟར་མང་པོ་ཞེ་པོ་ཅིག་ཡོད་རེད་ད། སྙིང་བསྡུས་ཆོས་རིག་གཅིག་པུ་བཤད་པ་ཡིན་ན་ད་ལོ་ང་ཚོ་གྲངས་མཛོད་ཀྱི་ལས་གཞི་དེ་ཤུགས་ཆེན་པོ་ཞིག་བྱས་བསྡད་ཀྱི་ཡོད། འདི་གི་ལས་གཞི་འདི་དཔེ་མཛོད་གྲངས་མཛོད་ལས་གཞི་འདི་ཨ་ནི་འཇིག་རྟེན་མ་སྟོངས་བར་དུ་སངས་རྒྱས་ཀྱི་བསྟན་པ་ཡོངས་རྫོགས་བཀའ་འགྱུར་བསྟན་འགྱུར་བོད་ནང་ལོགས་ལ་ཡ་ཨ་ནི་རིས་མེད་ཆོས་བརྒྱུད་སོ་སོ་སོ་གི་དཔེ་ཆ་ཡོད་ཚད་ཐམས་ཅད་ཨ་ནི་ང་ཚོ་སྒྲོམ་གཞི་གཅིག་གི་འོག་ལ་ཡ་ཉར་ཡག་གི་ལས་གཞི་གཅིག་བྱས་བསྡད་ཀྱི་ཡོད་རེད། ཨ་ནི་དགེ་བཤེས་སྨོན་ལམ་མཉམ་དུ་AI་བེད་སྤྱོད་བཏང་ཡ་འདི་ཚོ་མ་འོངས་པ་སྐུ་མདུན་ཞལ་མ་བཞུགས་པའི་སྐབས་ལ་ཡིན་ནའི་སྐུ་མདུན་ལ་བཅར་འདྲི་ཞུ་ས་ཡོད་པ། སྐུ་མདུན་རང་གི་གསུང་གི་ཐོག་ནས་བཀའ་ལན་གནང་ཡ་ཡོད་པ། དེ་འདྲའི་གི་ལམ་ཁ་བཟོ་ཡ་ལས་འགྲོ་གི་ཡོད་རེད། གཞུག་མ་མི་ཤིན་སྐད་བོད་ཤིན་གི་བོད་སྐད་རྒྱབ་ཡ་འདི་ཚོ་གས་མང་རུ་འགྲོ་གི་རེད། ཨ་ནི་OCR་དེ་ཚོ་བཟོ་གི་ཡོད་རེད། ཡིག་གཟུགས་མ་འདྲ་མ་འདྲ་དེ་འདྲ་160་ཐམ་པ་ལག་པས་བྲིས་བཞག་ཡོད་འདི་ཚོ་རྗེས་ལ་པར་བརྒྱབ་སོང་ན་ཀམ་པུ་ཊར་ནས་ཡར་ཐོན་ཡ་ཡོད་པ་དེ་འདྲའི་ཅིག་བཟོ་གི་ཡོད་རེད། ད་དེ་འདྲའི་མང་པོ་ཅིག་ལས་གཞི་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཁ་སང་ཆོས་ཚོགས་ཀྱི་ཐོག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གསུང་འཕྲིན་ཕེབས་ཡ་འདི་ཚོ་ལོ་རྒྱུས་ལྡན་པ་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ཁ་ད་གིན་ངས་མཚམས་བཅད་འདི་རེད། དཔེར་ན་ཚགས་པར་རྒྱག་མཁན་216་སླེབས་པ་རེད། ད་ཚགས་པར་རྒྱ་ཁྱབ་ཞེ་པོ་ཕྱིན་པ་རེད། རྒྱ་ནག་གི་འགྲེལ་བཤད་རྒྱབ་ས་འགྲོ་ས་མེད་པ་ཆགས་འདྲ་པོ་ཞིག་བཟོས་པ་རེད། ད་ང་ཚོ་འདི་བར་དེ་དེ་ཡོང་ཡ་འདི་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་སྐུ་མདུན་གྱི་གོ་སྟོན་སྐབས་ལ་བཀའ་སློབ་ག་རེ་འདྲ་ཞིག་གནང་འགྲོ་ཡོད་ན་བསམ་ནས་ཡོང་བ་རེད། ཡིན་ནའི་འདི་གོ་སྐབས་འདི་དམ་འཛིན་བྱེད་ཡ་དེ་ང་ཚོ་བཀའ་ཤག་གིས་བྱེད་དགོས་ཀྱི་འདུག་བོད་མིའི་སྒྲིག་འཛུགས་ཀྱིས་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་གོ་སྐབས་དམ་འཛིན་བྱས་ནས་ལས་རིམ་བང་སྒྲིག་སྟངས་ཚོ་གའི་ཐབས་ཇུས་དང་ལྡན་པ་སྒྲིག་བྱས་འདུག་བྱས་ཡ་ཚོ་ད་བཀའ་ཤག་གི་སྐུ་མདུན་གྱི་མཛད་པ་ལ་ཡ་ད་དབུ་བ་དཔུང་ལྡན་མཚན་ལྡན་ཞུ་ཐུབ་ཡ་ཚོ་འདུག་བྱས་ནས་ཡོང་གི་ཡོད་རེད། བྱས་ཙང་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་ཨ་ནི་ད་ལྟ་འདི་བྱས་བཟོས་ཡོད། ཆོས་རིག་ལས་ཁུངས་གཅིག་པོ་ཅིག་བཤད་པ་ཡིན་ན་མཉེན་ཆས་ཅིག་བཟོས་ཡོད། གནས་སྐོར་མཉེན་ཆས་ཟེར་ཡ་ཅིག་དེ་ཚོའི་དམིགས་ཡུལ་འཕྲལ་ཕུགས་གཉིས་ཀ་ཐག་རིང་པོ་བསམ་བློ་བཏང་ནས། དཔེར་ན་རྣམ་གྲོལ་གླིང་དགོན་པ་ལ་ད་ལྟ་ དེ་ང་ཚོ་མཁན་པོ་དེ་ནས་མི་ནས་ཕེབས་ཀྱི་ཡོད་རེད་བ། ང་ཡི་མི་གའི་ཀེམ་གསུམ་པ་ནས་རེད། རྣམ་གྲོལ་གླིང་དགོན་པ་ལ་ཞེ་པོ་ཅིག་ཡོང་གི་རེད། ཡུལ་སྐོར་སྤྲོ་འཆམ་པ། གཟའ་སྤེན་པ་ཉི་མ་འདི་བ་ལ་རྦད་དེ་བྷས་ཁོ་རང་ཁེངས་བྱས་འདིར་མ་ཀེམ་བཞི་པ་ནས་འགྲོ་ས་མེད་ཅོག་བཟོ་འདྲ་ཅིག་ང་ཚོ་ཀོ་པ་འགྲོ་དགོས་ནས་ཕར་བེ་ལུ་ཀུ་པི་ནས་སྐོར་ར་རྒྱག་འགྲོ་དགོས་ཡ་བཟོ་འདྲ་དེ་འདྲ་བཟོ་གི་རེད། ཡིན་ནའི་འགྲེལ་བཤད་རྒྱག་མཁན་སུ་གཅིག་ཡོད་མ་རེད། ལྷག་པར་དུ་ཀ་ན་ཌ་སྐད་དང་དེ་ཚོ་ནང་འགྲེལ་བཤད་ད་མ་འོངས་པ་ང་ཚོ་ད་ལྟ་ཨིན་ཇི་དང་བོད་ཡིག་གཉིས་ནང་ཡོད་རེད། གཞུག་མ་ཀ་ན་ཌ་དང་མ་ལ་ཡ་ལི་དང་ཨོ་རི་ཡ་དང་ད་ག་རེ་local languages, vernacular languages ག་ཚོད་ཡོད་ཡོད། ཨ་ནི་རྒྱལ་སྤྱིའི་གི་སྐད་ཡིག་གང་མང་མང་བཟོས་བྱས་ན་ཨ་ནི་དགོན་པ་དང་སྐུ་རྟེན་རེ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 ་འཁྲིས་ལ་QR code རེ་རེ་པར་བརྒྱབ་པ་ཡིན་ན་འགྲེལ་བཤད་སོ་སོ་སོ་ཉན་ཡ་ཡོད་ཅིག་དེ་བྱས་ན་ཨ་ནི་རང་བཞིན་གྱི་བོད་པ་དང་ཐག་ཉེ་རུ་འགྲོ་ཡ་དང་ཨ་ནི་རྒྱབ་སྐྱོར་ཡོང་ཐུབ་ཡ། ད་དེ་འདྲའི་དམིགས་ཡུལ་སྒྲིག་བྱས་ཆོས་རིག་ལས་ཁུངས་གཅིག་པོ་བཤད་ན་ད་ལྷན་ཁང་རེ་རེ་རེ་བཤད་དགོས་བྱུང་ན་མང་པོ་ཡོད་རེད་པ། ང་ཚོ་དུས་ཚོད་ཡོད་མ་རེད། ངས་དེ་འདྲ་ཞིག་མཚམས་བཞག་གི་ཡིན། ད་སྐར་མ་15 20ཞིག་ལྷག་ཡོད་ན་རྣམ་པ་ཚོ་ཡང་དོགས་འདྲི་འདྲ་ཡོད་པ་ཡིན་ན་ཨ་ནི་བཏང་གནང་རོགས་གནང་ཞེས་ཞུ་ཡ་ཡིན།